སྔ་དྲོ་བདེ་ལེགས། རྣམ་པ་ཚང་མ། ང་རང་བོད་མི་ཡོངས་སུ་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡིན། ད་ཕྱི་རྒྱལ་ཡུལ་གྲུ་ཁག་དང་ཨ་ནི་ང་རང་ཚོ་རྒྱ་གར་ས་ཐོག་ཡུལ་གྲུ་ཁག་བཞུགས་མཁན་རྣམ་པ་ཚང་མ་ལ་གུས་པས་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས་ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་དུས་གསུམ་བདེ་ལེགས་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡིན། ང་ད་ཀུན་ལུ་གུ་ཤུ་ཏེ་ལགས་ཀྱི་བུ་རུ་རྣམ་པ་ཚོ་གི་ཧ་གོ་བ་རེད་བ། ད་གདོང་ད་ག་རེ་ཡིན་ནའི་ཚང་མས་མཁྱེན་མཁྱེན་པ་རེད། འོ་འདུག་སེ་ཞུ་ཡིན། ཨ་ནི་ད་ལྟ་ས་གནས་སྦེལ་ཀོབ་ང་རང་རུ་ཤོག་རྙིང་པ་དང་པོ། འོ་འདི་ནས་ང་རང་ནང་ནས་འདུག་སེ་རྣམ་པ་ཚོ་ད་དེ་རིང་ཅིག་གསལ་བཤད་འདི་བྱས་བྱུང་བྱས་ཅིག་ཆགས་སོང་བ། ངས་གང་ཡིན་ཟེར་ན་ད་དེང་སང་ང་ཚོ་དཔེ་བོད་པ་མང་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་དང་ག་ས་ག་ལ་ཅིག་ཁྱབ་བསྡད་ཡོད་རེད་བ། འོ་དེའི་ཐོག་ཏོག་ཙམ་ངས་ཞུས་ན་བསམ་བྱུང་། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་རིང་བརྟན་པར་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་རིང་ཁྲི་རིང་། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་རིང་ཁྲི་རིང་བརྟན་པར་ཤོག་སྤྱན་རས་གཟིགས། འོ་ལགས་སོ། ད་འདི་ཡིན་རེད་བ། ད་དེང་སང་ག་རེ་ཟེར་ན་ད་གིན་དུ་བ་སྐད་ཆ་བྱུང་རེད་བ། ཡིན་ད་ང་ཚོ་དུ་སྤྱི་འཐུས་ནང་སྐད་ཆ་ཡང་མང་ཅིག་བཤད་དེ་ཙང་མི་བཏང་ཡ་འདྲ་ཞིག་སྐད་ཆ་བྱུང་ཟེར་བ་དེ་འདྲ་ར་ཞིག་འདུག་ད་དངོས་གནས་ཡིན་མིན་གང་ཞིག་ཟེར་ཁོ་རང་བཤད་ཡ་ནི་དངོས་གནས་བཏང་གི་ཡོད་པ་འདྲ་ཞིག་རྩིས་ཤིག་ད་དེ་འདྲ་ཞིག་ང་ཚོས་ད་དེ་ཐད་གཏོང་ནང་འདུག་ཟེར་ནས་སྐད་ཆ་བྱུང་རེད་བ་ཡ། ད་འདི་ཡིན་དུས་ཙམ་པ་བསམ་བློ་བཏང་ལ་ངས་ག་རེ་བཤད་ཡིན་ཟེར་ན། ད་དེང་སང་མང་པོ་ཞིག་འདུག་པ་ཕྱི་རྒྱལ་ཁག་ལ་ཐད་ཀར་བ་མང་པོ་ཞིག་ད་ནས་བསམ་བློ་ག་རེ་བཏང་དགོས་རེད། སོ་སོ་ཕ་མ་དེ་ཡར་རྒྱས་བཏང་ཡ་དང་ནང་མི་ཡར་རྒྱས་བཏང་ཡ་ཆེད་དུ་དེ་འདྲ་བྱེད་བྱེད་དགོས་བསམ་བསམ་ཤེས་དེ་བསམ་བློ་དེ་ཁྱེར་འགྲོ་བ་ར་སྤུ་གུ་ཚང་མ་བཞག་བྱས་རྗེས་མ་སྤུ་གུ་དེ་ཡར་འཐེན་དགོས་བསམ་དེ་འདྲ་གི་ཤུགས་རྒྱག་ཆེད་དུ་ད་ནང་མི་ཡར་རྒྱས་བཏང་ཡ་ཞིག་དོན་དག་ལ་འདུག་ཟེར་ནས་འགྲོ་མཁན་ཚང་མ་དེ་ཆེད་དུ་འགྲོ་དགོས་རེད། ཞེས་ད་ག་སེ་འགྲོ་བཞིན་བྱས་ཡོད་མ་རེད། སོ་སོའི་དཀའ་ངལ་ཞིག་གི་ཐོག་ནས་ད་ཅིག་ཕ་གིར་སླེབས་ན་ཅིག་བཟོ་ཐུབ་ཀྱི་རེད་བསམ་ནས་རྫ་གི་ཆེ་རྫ་གི་འདི་ལ་བལྟས་བྱས་ནས་ཡག་པོ་ཅིག་ཡོང་གི་རེད་བསམ་འདི་འདྲའི་བསམ་བློ་བཏང་ནས་ཕར་འགྲོ་གི་རེད་བ་ཡ། ད་ཊི་ཀེཊ་གཏོང་མཁན་དེ་ད་ག་ཟེར་ད་ཕར་ཊི་ཀེཊ་འཐེན་མཁན་དེ་ཚོ་ད་གིན་དུ་གསུངས་སོང་བ། འབུམ་12་ཟེར་ད་དེ་འདྲ་ལས་ནས་ཆེད་མངགས་དུ་འགྲོ་མཁན་ཡོད་ན་བརྒྱ་ཆ་ཁ་ཐུག་ཁོ་ར་སྦེལ་ཇམ་ནས་སྦེལ་ཇམ་ཁ་ཐུག་སུད་སི་ནས་སུད་སི་ཁ་ཐུག་ཧྥ་རན་སི་ནས་ཧྥ་རན་སི་ཁ་ཐུག་འོ་འདུག་སེ་བྱས་ནས་བཏང་གི་ཡོད་ཟེར་ནས་ཁོ་རང་དེ་ནང་ལ་གསལ་བཤད་བྱས་ཟེར་བ་ཡིན་ན། ཨ་ཅག་ཅིག་འདུག་ཡིན་ནའི་མི་སྒེར་ཅིག་འདུག་ཁོ་རང་ནི་འོ་འདུག་སེ་ང་ཚོ་གི་ད་ཐད་གཏོང་ནང་འདུག་སེ་ནས་གསུང་བཤད་གནང་ཟེར་བ། ནི་ཡག་པོ་རེད། འོ་ན་ཁོ་རང་ཟེར་ནས་ཅིག་ས་ཡ་ཞིག་དྲག་འགྲོ་ན་བོད་འགྲོ་མཁན་ཞིག་ནས་ཅིག་ཕར་ཞིག་སླེབས་འགྲོ་རེད། ག་རེ་ཡིན་ནས་རེད་བ། འོ་དེ་འདྲ་བྱས་ནས་ཁ་ཐུག་ཏུ་འཐེན་ཡིན་ཟེར་དུས་འབུམ་12་ཡིན་ཟེར། འབུམ་12་ཟེར་དུས་བསམ་བློ་བཏང་ནས་ཆེན་པོ་ཟེར་མཁན་མ་རེད་བསམ། ད་འགྲོ་མཁན་ཆེན་པོ་ཡིན་རེད་བ། སོ་སོ་པེ་ཤག་མེད་མཁན་ཞིག་ན་ཆེན་པོ་རེད་དེ། ཡོད་མཁན་ཞིག་ན་ཆེན་པོ་ཟེར་མཁན་མ་རེད་བ། ཡོད་མཁན་ཡོད་ནས་འགྲོ་གི་རེད། མེད་མཁན་ཡོད་ནས་འགྲོ་གི་རེད། ད་འགྲོ་ཡ་ལ་ད་ཕ་གིར་ཡོད་པ་ན་རྫ་དེ་སྒང་ལ་བཟོ་ཡ་བསམ་བློ་བཏང་ནས་མི་འགྲོ་གི་རེད་བ། བསམ་བློ་བཏང་པ་ན། ད་དེ་ལ་ངའི་ཕ་མ་སྤུན་ཀྱག་དེ་ཚོ་ཏོག་ཙམ་མི་མང་དཀྱིལ་ལ་ཏོག་ཙམ་སྐྱོ་པོ་ར་བྱས། ད་འདི་ངས་ཡར་རྒྱས་ཤིག་བཏང་དགོས་བསམ་རེད། དེ་འདྲའི་སེམས་ཤུགས་ཁྱེར་ཅིག་ཁ་ཤས་འགྲོ་གི་རེད་ད། དངོས་གནས་རེད་བ་ཡ། ད་འགྲོ་སྤུ་གུ་དེ་ཁྱོ་ག་ཡིན་ན་སྤུ་གུ་སྐྱེ་དམན་དེ་བཞག་དངོས་གནས་ངས་ཅིག་སྒྲིག་པ་འགྲིམ་དགོས་བསམ་ནས་པེ་ཤག་བུ་ལོན་མང་པོ་ཞིག་ཡར་ཞིག་འགྲོ་ཤོག་ད། ད་སྐྱེ་དམན་ཡིན་ནའི་ཁྱོ་ག་དེ་བཞག་བྱས་འགྲོ་ཤོག་ད། ཁྱོ་ག་སྐྱེ་དམན་བཞག་སྐྱེ་དམན་ཁྱོ་ག་བཞག་ད་དུས་ཚོད་ཡིད་ཆེས་བཞིན་ད་འགྲོ་ཤོག་བཏང་ཤོག་ད། ཅིག་བྱེད་ཀྱི་ར་བསམ། ཕ་མ་སྤུན་ཀྱག་དེ་ཚོ་ཡིན་ནའི་བསམ་གོ་ཕ་མ་དེ་ཚོ་ཡིན་ནའི་འོ་ན་འགྲིག་གི་རེད། ཡ་ད་འགྲོ་ག་ད་ཁོ་ཅིག་ཕར་ཕྱིན་ན་ཁོ་ཅིག་བཟོས་ཡོད་རེད། ད་ང་ཚོ་ཧྲ་ཐག་ཐག་ཞིག་ནང་ཐག་མེད་ཟེར་ནས་ཕ་མ་གིས་འདི་ག་ལ་ཡ་ཡིད་ཆེས་རེ་བྱས་ནས་ད་བཏང་ཤོག་པེ་ཤག་མང་པོ་ཞིག་གཡར་བྱས། དེ་ནས་ཞིག་སྐྱེ་དམན་ཡོད་ན་ཁོ་རང་གི་ཕ་མ་དེ་ལ་སྐད་ཆ་ར་བཤད་དེ་རེ་ཕྱིན་ཕྱིན་ད་འགྲོ་ཤོག་ད། ད་འགྲོ་ནས་གང་ཅི་པེ་ཤག་དེ་འདྲ་ཞིག་སྤྲད་བྱས་ཕ་གིར་སླེབས་པ་ད། སྦེལ་ཇམ་སླེབས་ཡིན་ན་ཧྥ་རན་སི་སླེབས་ན་སུད་སི་སླེབས་ན་ཨི་ཊ་ལི་སླེབས་ན་ད་ག་བ་ཡིན་ནའི་རེད་བ། ད་ཕྱི་ནང་ཨ་རི་ཡིན་ན་ད་གང་ནས་སླེབས་འགྲོ་བ་ད། ད་སླེབས་བྱས་ག་རེ་བྱེད་དགོས་རེད་ཟེར་ན་བསམ་བློ་ཞིག་བཏང་བས་ན་ད་ཕ་གིར་སླེབས་དུས་ལམ་སང་མི་དེ་གིས་ཕ་གིར་སྐྱེལ་བས་ནས་ལམ་སང་ལས་ཀ་རག་ཆོག་ཆོག་ཞིག་ཡོད་མ་རེད། ཨ་ལ་དང་པོ་ས་ཆ་བསྡད་ས་འཚོལ་དགོས་རེད། ད་བསྡད་ས་དེ་འཚོལ་བྱས་ཡང་མ་ཅིག་མ་བྱུང་ན་གང་ཅི་ཟེར་ན་ད་སོ་སོ་ངོ་ཤེས་པ་དེ་འདྲ་ཞིག་རག་ས་མེད། དེ་འདྲ་འདྲ་བྱས་པ་ན་ཕར་ཕྱོགས་འགྲོ་མཁན་མང་པོ་ཞིག་རེད་བ། འགྲོ་མཁན་ག་ཚོད་མི་བདུན་བརྒྱད་མཉམ་དུ་ཡོད་པས་ན་ཁོ་རང་ཚོ་ན་ཁ་ཤས་བུ་ཁྱོ་ག་ཁྱོ་ག་འགྲོ་མཁན་ཡོད་རེད། ཁ་ཤས་སྐྱེ་དམན་འགྲོ་མཁན་ཡོད་རེད། སོ་སོའི་ཁྱོ་ག་དང་སྐྱེ་དམན་དེ་བཞག་བྱས་ཕར་འགྲོ་མཁན་དེ་འདྲ་ཡོད་ཙམ་པ་ཁོ་རང་ཚོ་མཉམ་དུ་ཐུག་བསྡད་ཡོད་རེད། ད་ཕ་གིར། ད་ཕ་གིར་མཉམ་དུ་ཐུག་དུས། ད་ཁྱེད་རང་ང་གཉིས་ཆང་ས་རྒྱག་ཡིན་མདོག་མདོག་བྱས་ནས་ཕ་གིར་སྐྱབས་བཅོལ་ལ་འདུག་འཛུལ་ཡས་དེ་གང་ཟེར་ན་འཛུལ་ནས་ཁྱོ་ག་སྐྱེ་དམན་གྱི་རྩིས་གཞི་བྱས་ནས་ད་འདུག་ཟེར་ནས་ཕ་གིར་ཕྱིན་ནས་མཉམ་དུ་ཕྱིན་ནས་སྐྱབས་བཅོལ་འཛུལ་དགོས་ར། སྐྱབས་བཅོལ་འཛུལ་ཚར་རྗེས་ལ་ཨ་ནི་ཕ་གིར་ནང་ནས་ཁྱེད་རང་གཉིས་མཉམ་དུ་བསྡད་པས་ན་ལས་ཀ་དེ་གང་ཡིན་ནའི་མང་ང་བྱེད་ཡ་རེད། ཡག་ག་ད་ག་རེ་ཡིན་ནའི་གཅིག་གཅིག་གིས་རོགས་པ་བྱེད་ཐུབ་ཡ་ད་དེ་འདྲའི་ཐོག་ནས་ཡིན་དུས་ཙམ་པ་ཕ་གིར་མཉམ་དུ་བསྡད་ཤོག་ད་གང་ཚ། ཁང་པ་བྱས་ནས་མཉམ་དུ་བཞག་དགོས་རེད་ད་ཕ་གིར། ད་བཞག་དུས་ཙམ་པ་ད་སྐྱབས་བཅོལ་བྱེད་དུས་བཞག་དུས་ཙམ་པ་ད། ཁྱེད་རང་གཉིས་ཀྱི་བསམ་བཏང་ཡ་རེད་བ། ད་གང་ཞིག་ད་ཁྱེད་རང་གི་ཁྱོ་ག་དེ་ནང་མི་ཕར་རྒྱ་གར་ལ་ཡོད་རེད། སྐྱེ་དམན་དེ་ནང་མི་ཕར་རྒྱ་གར་ལ་ཡོད་རེད། ད་བསམ་བློ་ཁྱེད་རང་གཉིས་ག་རེ་འཁོར་དགོས་ཟེར་ན། ཡ། ངའི་སྐྱེ་དམན་དང་སྤུ་གུ་ནི་མ་གི་གཞིས་ཆགས་ལ་ཡོད། ངའི་ཁྱོ་ག་དང་སྐྱེ་དམན་པོ་རང་གཞིས་ཆགས་ལ་ཡོད། ད་འདུག་སེ་ནས་ཡག་པོ་ཞིག་བསྡད་དགོས་བསམ་ནས་བསམ་ཤེས་འདི་དྲན་བྱས་ཁྱེད་རང་གཉིས་འདུག་སེ་མཉམ་དུ་ཆགས་པས་ནས། འབྲེལ་བ་མ་བྱས་པས་ན་བསམ་བློ་མ་གི་བ་དེ་སྤུ་གུ་མ་གི་ཕ་མ་ཡོད་རྒྱུའི་བསམ་བློ་དེ་བཏང་དགོས་ན་འདི་གི་དཔལ་འབྱོར་ཐོག་ལ་ཡ་གི་སླེབས་པ་རེད་བ། ད་སེམས་ཤུགས་འདི་ཤེས་ནས་ངས་ཅིག་བྱེད་ཡིན་ལ་ཡ་སླེབས་རྒྱུ་རེད་བ། ད་ཡ་གི་སླེབས་ན་ཁ་ཤས་ཁ་ཤས་ཡ་གི་སླེབས་བྱས་ལོ་གཅིག་གཉིས་བྱས་ཤུ་གུ་མ་རག་པ་བྱས་མར་འགྲོ་མ་ཐུབ་དེ་འདྲ་བྱས་ནས་ཕ་གིར་ཁ་ཐུག་ཁོ་རང་མཉམ་དུ་བསྡད་ཕར་ཕྱོགས་དེ་ལས་མ་གི་བསྡད་མཁན་ཚོ་ཁྱེད་རང་ཚོ་གཞན་པ་ལྟ། ང་ནི་དེ་འདྲ་དེ་འདྲ་ཆགས་སོང་ནས་ད་དཔེ་མ་སྲིད་དེ་འདྲའི་སྐད་ཆ་ཅིག་སླེབས་འདུག་དཔེ་ཧང་སང་གི་རོགས་ད་རྒྱ་གར་དེ་ངས། ལོ་20་ནས་མར་སླེབས་ཐུབ་མ་སྲིད་གནས་ཚུལ་དེ་འདྲ་རེད་ཅེས་གོ་སོང་དེ་དཔེ་མ་སྲིད་རེད་ཟེར་བཞིན་བསམ་བློ་བཏང་ཡོང་དུས་དཔེ་ད་ཧང་སང་ཆགས་ཚར་བ། ད་ཡིན་ནའི་ཆགས་པས་ད་བྱས་མེད་ད། འཇིག་རྟེན་འཁོར་བ་ནང་ལ་གང་བྱུང་མི་བྱུང་དགོས་རེད་བ། ད་འདྲ་མ་འདྲ་ཡོང་གི་རེད་ད་དེ་འདྲ། དེ་སོ་སོ་གི་གནས་མ་ཐུབ་རྐྱེན་གྱིས་ཆགས་དགོས་ད་སེམས་པ་གནས་མ་ཐུབ་ཨ་འདུག་སེམས་པ་འདི་ནས་ཁྱེར་ཏེ་ཅིག་ཁྲ་ད་བྱས་བསམ་རེད་དེ་ཕ་གིར་སླེབས་ནས་འདྲེ་ད་ར་བ་ཤོར་བྱས། ད་འདྲེ་ད་ཤོར་བ་ཡིན་ནའི་སོ་སོ་ནང་མི་དེ་མ་ཡོད་དང་སོ་སོ་ཁྱོ་ག་དེ་མ་ཡོད་དང་། ཡ་སྐྱེ་དམན་ནི་སོ་སོ་སྐྱེ་དམན་ནང་མི་དེ་སྐྱེ་དམན་མ་ཡོད་དང་སོ་སོ་ནང་དེ་མ་ཡོད། ཡ་མཉམ་དུ་ཕ་གིར་བསྡད་པས་ན་སོ་སོ་ཁ་ཁ་བྱས་པེ་ཤ་དེ་ས་ཐག་སོ་སོ་ནང་མི་ཡ་འཐེན་ཐུབ་ཡ་ཐབས་ཤེས་བྱེད། འདིར་བ་དང་ཨ་སི་ཅི་ན། འདྲེ་ད་དེ་ཚེ་ཤོར་རོ་ཁོ་ཡོང་སྲིད་རེད་མ་སྲིད་མ་རེད། ལོ་གཉིས་དེ་འདྲ་ཕྱུ་གུ་མ་རག་ལོ་གཉིས་གསུམ་གྱི་དུས་འགོར་དུས་ཙམ་པ་ལ་མཉམ་དུ་བསྡད་དགོས་བྱེད་རོགས། ཕར་ཕྱོགས་ལས་ནས་ཟབ་ར་ཚུར་ཕྱོགས་ནས་ཟབ་ར་ཡོད་རེད་ད་གཉིས་ཀ་ཕར་ཚུར། ད་ཁོ་རང་མཉམ་དུ་བསྡད་དུས་ཙམ་ད་ཅིག་བྱ་བ་མ་བྱེད་རང་བྱེད་འགྲོ་རོགས་ད་ཆགས་འགྲོ་རོགས་དངོས་གནས་མ་རེད། ཡིན་ནའི། ཁོ་རང་མཉམ་དུ་བསྡད་ནས་སྤུ་གུ་བཟོ་ཡ་ཟེར་ནས་དཔེ་མ་སྲིད་སྡུག་ཅག་རེད། འདི་བཟོ་ཡ་ཡོད་མ་རེད། འདི་ག་ཅི་བཟོ་ཡ་མ་ཟེར་ན་སྤུ་གུ་སོ་སོ་མ་གི་ཡོད་ར་གཞིས་ཆགས་ལ་ཡོད་ར་གཉིས་ཀ་ཡོད། ཁྱོ་ག་དང་སྐྱེ་དམན་གཉིས་ཀ་ཡོད་ར་ཡོད། དེ་ཡི་འདི་ནང་མི་དེ་ཚང་མ་ཡོད་ར་དེ་ཚོའི་ནང་མི་ཚང་མ་མཐོ་ཤོས་འགྲོ་གི་ར་དེ་འདྲ་བཟོས་པ་ཡིན་ན། གལ་སྲིད་ཁྱེད་རང་གཉིས་ཕ་གིར་འདི་འདྲ་ཞིག་བསྡད་ནས་སྤུ་གུ་ཆགས་པ་ན་སྤུ་གུ་དེ་ཞབས་འདྲེན་སྤུ་གུ་ཟེར་ཞབས་འདྲེན་ཞུ་རྒྱུ། ཕ་གི་ཡིས་ད་མཉམ་དུ་དེར་ཞབས་འདྲེན་ཞུས་ཚར་ར། དེ་ནས་ཡིད་ལུས་ཚུལ་དུ་ཕྱིན་པ་རེད། ཕ་གི་ལས་གནས་ཚུལ་དེ་འདྲ་ཆགས་པ་རེད། ཞབས་འདྲེན་རོ་ད་ནི། ད་སྤུ་གུ་དེ་མིང་ལ་ཞབས་འདྲེན་སྤུ་གུ་ཆགས་ཡོད་རེད་ད། ངས་བཤད་ན་ཁ་ཤས་དུས་ཚོད་ཧ་གོ་མ་ད། ང་དེ་ཚེ་ཁ་ཁ་ཅན་ཕྱིན་ནས་ཕ་གི་ང་སྤུ་གུ་དེ་ཡོད་རེད། ང་གཉིས་སྤུ་གུ་བཟོས་ཡོད་རེད། སྤུ་གུ་གཅིག་ཡོད་ས་ཞིག་ཡིན་མདོག་གདོང་ཀ་ཀ་རེད་ད། གདོང་ཀ་ཀ་མ་གདོང་སྒུར་བའི་དེ་འདྲ་མ། འོ་མི་སྐྱེལ་མ་ཁུ་བའི་དེ་འདྲ་གདོང་ཡ་དཀར་པོ་བསྟན་དེ་འདྲ་མ་རེད། ངོ་ཚ་བའི་ཞབས་འདྲེན། མི་མང་གིས་ལ་ཞབས་འདྲེན་ཞུས་ཚར་རེད། ད་དུང་སྒུར་སྒུར་ཡར་བཀྱག་འགྲོ་གི་འདུག་ད་ངོ་ཚ་རྒྱུ་མེད་ད། བྱང་སོང་མ་འགྲོ་གི་འདུག་ཕུ་ཡིན་ན་ཆད་པ་རྐུབ་བཀྱག་འགྲོ་གི་འདུག་དེ་ཡག་ཁྱད་མ་རེད་དེ། དེ་ཚོ་ལ་ག་དུས་ནས་ལམ་འགྲོ་ཁག་པོ་ཞེ་དྲག་རེད། ཐོབ་ཅིག་ཡོང་གི་རེད། ལན་ཕུ་ལ་གནོད་པ་རྒྱ་ཆེན་པོ་ཡོང་གི་རེད། གང་ཟེར། མི་མང་གིས་ཁ་འདོན་མང་པོ་བཏང་ཡོད་རེད། ཁ་བཏང་ཡོད་མང་པོ་ཡོད་རེད། འདི་གི་འདི་འདི་འདི་ཡོད་ད་སྤུ་གུ་དེ་འདི་འདྲ་རེད། ག་ཚོད་མང་པོ་ཡོང་གི་རེད། སུ་སུ་དེ་ན་སི་ཊེ་རེ་སི་སྤྲད་མཁན་མི་ག་ཚོད་སླེབས་ཀྱི་རེད། མི་ག་ཚོད་ལེགས་པོ་རེད། ཧ་གོ་ངས། འདི་ཚོ་མགོ་ཚོས་པ་གོ་ད་ཁྱོད་ནི། དེ་འདྲས་ཞིག་ལབ་མི་འདུག་སོ་སོ་མགོ་བཀྱག་ཡ་དེ་ཆགས་མ་རེད། མི་མང་གིས་ལ་ཁ་ཤས་ངོ་ཚ་མི་བཀྱག་འགྲོ་བ་ཞིག་འདུག་རྒྱབ་ལོགས་མི་རྒན་མོ་ཞུ་བ་རེད། ཁོ་རང་ད་ཞུ་ཡིན་དང་ཅིག་འགྲོ་བ་རེད། ཡིན་ནའི་ཁོ་རང་སེམས་ལ་ཡོད་རེད། ངོ་ཚ་གོ་རེད། ཡིན་ནའི་མི་གིས་ལ་ཚ་གི་མེད་དང་ད་འགྲོ་བ་ཞིག་བ་རེད། དེ་སོ་སོས་བཟོས་རྒྱུ་རེད། ཧ་གོ་སོང་། འོ་དེ་འདྲས་དེ་དཔེ་མ་སྲིད་ཞབས་འདྲེན་ད་དེ་ཚོ་རེད། འོ་དེ་ནས་དཔེ་ཞེ་པོ་ཆེ་གི་ཚན་ཕ་གི་ལས་དེ་འདྲས་འདྲེ་ད་ཤོར་འདྲ་མ་རེད་བྱེད། ཐབས་སྐྱོ་ར། ད་ཁ་ཤས་ཀྱིས་ཕ་ནས་ཕར་ཕྱིན་ནས་པ་གལ་ཆེ་མ་གཏོགས་ལྷག་བྱས་ཟམ་པའི་འོག་ད་ལྷག་གམ་བྱོས་མ་བྱོས་ཐ་མག་ནག་པོ་འཐེན་འདྲ་མ་རེད་ཕྱིན་ལྷག་དེ་ཚོ་ར། ལོ་དྲུག་བདུན་ཕྱིན་ཚུར་སླེབས་ཐུབ་མ་སོང་ན་ང་འདིར་འདུག་པེ་ཤ་ཟེར་ཞིག་ར་ལས་མི་འདུག་ཟེར་འདུག་ཞབས་འདྲེན་ར་ད་དེ་ཚོ་དཔེ་མ་སྲིད་སྡུག་ཅག་ར་ད། སོ་སོ་ཆེ་མ་གཏོགས་འདི་ནས་ཁ་ནས་བྱེད་ཀྱིན་ཚོ་ཕ་མའི་པེ་ཤ་གིས་ཕ་གི་ལས་ཆེ་མ་གཏོགས་དེ་པོ་དེ། ཕ་ནས་ཕར་བྱང་ཚོ་མ་རང་རྐྱང་རྐྱང་ད་དེ་འདྲའི་འགྲོ་དེ། པེ་ཤ་ཡོད་དུ་ཕ་གི་བྱུག་ཨ་ནི་སོ་སོ་ད་དུང་ལས་ཀ་རང་པ་གཅིག་བྱས་པའི་ཁ་རེ་སི་ན་རེ་སི་དེ་འདྲའི་དེ་བ་མགོ་སྐོར་བཏང་། འོ་དེ་འདྲའི་བྱེད་མཁན་མང་པོ་འདུག་བོད་པའི་ད་འགྲོ་རྒྱུ་ན། དཔེ་ངོ་ཚ་བོར་བ་བསམ་བློ་བཏང་པས་ན། ཞབས་འདྲེན་ཨ་སེ་ད་འདིར་ད། ང་ཚོ་ཤུགས་ཞུ་རྒྱག་གི་འདུག་འདི་ནས་དམིགས་ཡུལ་ཞུ་ཁྱོད་ཡ་ཤེར་བ། ངས་དང་པོ་ནང་མི་ལ་འདི་བྱེད། ང་རང་ནང་མི་ཧྲ་ཏག་ཏག་བཟོས། དེ་ནས་སྤུན་ཀྱག་ལ་རོགས་པ་བྱེད་འོ་བསམ་བསམ་ཤེས་དེ་འདྲ་དྲན་གྱི་དེ་བ་ལ་སྐད་ཆ་དེ་འདྲ་འདྲ་བཤད་འགྲོ་བ་ཤེར། ཕ་གི་ལན་དཔེ་ཆ་དཔེ་ཨ་ལོ་རྒྱབ་ཚར། ཁྱོ་ག་དེ་ནས་སྐྱེ་དམན་གཞན་དག་ཐུག་སྐྱེ་དམན་དེ་ཁྱོ་ག་གཞན་པ་ཐུག་སོ་སོ་བསྡད་ཡོད་པ་དེ་གཡུག་ཡག་པོ་ཁ་ཤས་ག་རེ་ཡོད་ཟེར་ན། ཁ་བྲལ་བའི་ནས་བུ་གཡུག་པའི་ནས་ཁྱོ་ག་ཡར་འཐེན་གྱི་ད། ཁྱོ་ག་དེ་སྐྱེ་དམན་ཡར་འཐེན་གྱི་ད། དེ་ཚོ་ཡང་ཏེས་ད། དེ་ཡོད་ལ་སེམས་པ་ལ། སེམས་པ་ལ་འདི་སེམས་ལ་འདི་ཆོས་ཏེས་དེ་ཡོད་ད་དེ་ཚོ་ད། ཡང་གང་ཅི་འཐེན་པར་བ་དང་སྟོང་པ་བཞག་ཡ་མ་རེད་བ། ད་ཡི་གེ་སོ་སོ་དེ་མཉམ་དུ་བསྡད་པ་ཡིན་ན་དུས་མཉམ་དུ་ཆགས་པ་ཡིན་ན་མ་གི་བཞག་རྒྱུ་དེ་ཚོ་ཡར་ཞིག་འཐེན་ཞིག་ཐུབ་པ་རེད། འཐེན་ནས་ཁོ་རང་སོང་སེ་ལས་ཀ་བྱས་ཞིག་བྱུང་བ་རེད་བ། ད་དེ་ཡག་པོ་རེད། ད་ཁ་ཤས་ཡང་ག་རེ་རེད་ཟེར་ན་ཕ་གི་ལ་གཅིག་དང་མཉམ་དུ་བསྡད་པ་ཡིན་ན་རེད་བ། སོ་སོ་གི་མཉམ་དུ་བསྡད་པ་ཡིན་ན་སོ་སོ་སྤུ་གུ་དང་སྐྱེ་དམན་ཁྱོན་ཡོང་མ་རེད། སྐྱེ་དམན་ཡིན་ན་སོ་སོ་ཁྱོ་ག་དང་སྤུ་གུ་ཁྱོན་མ་ཡོང་བྱས་འདི་ཐམས་ཅད་ཁོ་རའི་སྒང་ལ་བཞག་བྱས་ཁོ་རང་མཉམ་དུ་བསྡད་ཡོད་ནས་དཔལ་འབྱོར་བཟོས་པེ་ཤ་ཁག་ཁག་བྱས་རྗེས་ལ་སོ་སོ་ཕེ་མི་ལི་པུ་ར་ཡར་འཐེན་ཡོད་རེད། འདི་ཚོ་དེ་རེད་མི་ངན་པ་དེ། འདི་ལ་ངས་ནམ་ས་འདི་འགྲིག་གི་ད། འོ་འདི་རེད། བསམ་ཤེས་དྲན་ཤེས་ངན། ཆོས་ཧ་གོ་ངན། སྡིག་པ་ཧ་གོ་ངན། དེ་ཚོ་བྱས་ཏེ་སོ་སོའི་ཁྱོ་ག་སོ་སོའི་སྐྱེ་དམན་ཏག་ཏག་འཐེན་གྱི་རེད་ཡ། སྤུ་གུ་ཚང་མ་ཡར་འཐེན་གྱི་རེད། རྒྱ་གར་ཚང་མ་སླེབས་ཚར་ན་ཁོ་རང་གཉིས་འབྲེལ་བ་བྱེད་པ། ཁོ་རང་གཉིས་གང་ཟེར་ན། དཔལ་འབྱོར་བཟོས་དགོས་རྒྱུ་མཚན་ཅི་རེད། ཕ་གིར་ཐུག་ཡ་དེ། མཉམ་དུ་ཤོག་གུ་དེ་མགྱོགས་པོ་ཅིག་རག་ཡ་ཆེད་དུ་མཉམ་དུ་བསྡད་ནས་འདུག་སེ་བཟོས་པ་རེད་བ། ད་ལགས་ཐུག་དུས་སྐྱེ་དམན་དང་ཁྱོ་ག་པུ་ར་འཐེན་ཟེར་དུས་ཙམ་པ། ཧ་ཧོ་བཀྲ་ཤིས་བདེ་ལེགས། ཁ་ཁ་དེ། འདི་རོ་ད། དེ་འདྲའི་ག་ཚོད་དོ་ཡ། བོད་པ་ནང་ཁ་ཤས་འཐེན་མཁན་དེ་འདྲ། ཡ་ཡོད་ཡག་པོ་རེད་དཀོན་མཆོག་ཁ་ཤས་སྡུག་ཅག་ཁ་ཤས་ཡོད་རེད། འདྲི་ད་ཤོར་ཕ་གི་རང་ཕྱིན་ཨ་ནི། ད་ཁ་ཤས། སྐྱེ་དམན་རྐུབ་ལ་ཤོར་བྱས་ཨ་ནི་ཁྱི་གུ་ཕྱི་མ་ཐོ་ལྷག་ཡ་བྱེད་པ། འདི་ཁོ་འདི་ཁོ་ཕོ་ར་ལ་རྐུབ་བདག་དེ། ཨ་འདི་ལ་སྤུ་གུ་བཟོས། ཨ་ཅི་ཅི་དེ་བྱས། ཨ་འདི་ལ་སེམས་པ་ཤོར། སོ་སོ་སྙེ་མ་དེ་གཡུག་དེ་འདྲ་བྱེད་མཁན་དེ་འདྲ་ཡོད་རེད། དེ་ཚོ་རྦད་དེ་འདི་ལ་ངས་ག་རེ་ཞུ་ན་ཞབས་འདྲེན་སྤུ་གུ་ཟེར་འདི་ལབ་པ་ཞབས་འདྲེན་སྤུ་གུ། ཕོ་ཅོ་དེ་སོ་སོ་གི་ཁྱོ་ག་དེ་གཡུག་སྤུ་གུ་དེ་སྤུ་གུ་ཡར་འཐེན་རེད་ད། ད་འདི་ཁྱོ་ག་དེ་སོ་སོ་སྤུ་གུ་གཡུག་སྤུ་གུ་ཡར་གཅིག་འཐེན་བྱས་ད་འཐེན་རེད། ད་དེ་འཐེན་པའི་འདི་ཚོ་ག་བ་འཆམ་གྱི་རེད་ད། པ་ཕ་ཁ་ཁ་རོ། ཨ་མ་ཁ་ཁ་རོ། རྒྱ་རི་ཤོད་ཡིན་པ་རོ། འདི་སྤུ་གུ་འདི་དཀྱིལ་ལ་སྤུ་གུ་སྟོན་རྒྱུ་བྱོས་རོ། འོ་འདི་ཞབས་འདྲེན་སྤུ་གུ་ཟེར་ད། ངོ་ཚ་མེད་ཀྱི་སྤུ་གུ་ད་འདི་རེད། ད་འདི་ངོ་ཚ་མེད་ཀྱི་སྤུ་གུ་ཅིག་སྐྱེས་ཡོད་ཙང་སྤུ་གུ་འདི་རྗེས་མ་ཆེན་པོ་ཆགས་ཙང་སྐད་ཆ་དྲིས་ལབ་པར་ནམ་ས་ཁ་ཐུག་གོ་ར། འོ་ནས། ང་འདི་ཅིག་འདུག་ཨ་ཟེར་འདི་ཨ་ཅག་འདི་ཨ་ཅག་ག་འདྲ་རེད། ཅོ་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 ག་འདྲ་རེད། ཨ་མ་རེད་ད། ད་འདི་སྤུ་གུ་འདི་ཡོད་ཟེར་བ་ལ། ཨ་ནི་ད་ངས་གོང་དུ་བཤད་པ་ནི་ཞབས་འདྲེན་སྤུ་གུ་ད་ར་ཆེ་བར་ད་ཁོ་ངོ་ཚ་པོ་ཆེ་བར་ད། ད་ཁོས་རྗེས་མ་ཆེན་པོ་ཆགས་ཙང་ལབ་ཀྱི་རེད། ཨ་མ་ར་ག་རེ་འདི་སུའི་སྤུ་གུ་རེད། པ་ཕ་གཞན་པ་གི་རེད། འདི་སུའི་སྤུ་གུ་རེད། ངོ་ཚ་པོ་ད་ར་ཆགས་སོང་ད། མཉམ་དུ་བསྡད་པ་ཡིན་ནའི་སྤུ་གུ་བཟོ་དགོས་གལ་ཡོད་མ་རེད་བསམ་བློ་བཏང་། གཉིས་ཀ་ལ་སྤུ་གུ་ཡོད་པ་རེད། གཅིག་གི་ཁྱོ་ག་ཡོད་སྤུ་གུ་ཡོད་རེད། གཅིག་གི་སྐྱེ་དམན་ཡོད་སྤུ་གུ་ཡོད་རེད། འདི་སྤུ་གུ་ཡོད་ཡོད་གཞན་པ་སྤུ་གུ་བཟོ་དགོས་རྒྱུ་མཚན་མི་འདུག་སོ་སོ་ཞབས་འདྲེན་ཤོད་ཤོད་དུ་བཟོ་གི་ཡོད་རེད། ངོ་ཚ་མེད་རྒྱུ། སྡིག་པ་ཧ་མ་གོ་མཁན། ནང་པ་སངས་རྒྱས་ཡིན་ཟེར་བ་ད་དུང་། ཁྲེལ་ཐབས་མེད་པའི་ཞབས་འདྲེན་ཞུ་བ་འདི་ཚོ། དཀོན་མཆོག་དང་ཐོག་པའི་མི་མདུན་ལ་ད་གདོང་པ་ལ་བཀྱག་འགྲོ་དང་འགྲོ་ཐུབ་ས་མ་རེད་ད་དེ་འདྲ། དཀོན་མཆོག་མི་རྒྱབ་ལ་ཁ་ཁ་ས་བཏང་གི་རེད། འདི་ག་ཁ་གནོན་སྡུག་ཅག་བཏབ་ཡིན་དུས་ཙམ་པ་ལ། གནོད་སྐྱོན་ལྟ་འདྲེ་རྒྱག་ཡོང་གི་རེད། སོ་སོ་ལ་མེད་ན་སོ་སོ་སྤུ་གུ་ལ་གནོད་པ་ཡོང་གི་རེད་དེ་ཚོ་འདྲ། མི་གི་ཁ་གནོན་ཟེར་ཏེ། སྡུག་ཅག་ཡོད་པ་ར་གང་བྱས། མ་བཤད་སུ་བྱས་མ་ཤེས་ཀྱི་རེད། རྒྱབ་ལོགས་ཁ་བཏགས་ཡིན་པར་རྒྱ་ཆེ་ལྟ་བཏང་གི་རེད། སྔོན་མ་འདི་མི་ཚང་འདི་གི་སྤུ་གུ་འདི་འདྲར་བཏགས། ཁོ་སྐྱེ་དམན་ཕ་གིར་བཏགས། ཁོ་སྐྱེ་དམན་འདི་གཡུག་ནས་སྐྱེ་དམན་གཞན་པ་དེ་ལ་སྤུ་གུ་འདི་བཟོས་ཡོད་རེད། ཡ། སྐྱེ་དམན་འདི་གི་ཁྱོ་ག་འདིར་བཏགས། སྔོན་མ་སྤུ་གུ་ཡོད་རེད་བཏགས། འདི་ཡི་སྤུ་ལས་རྒྱུ་འབྲས་མེད་པ་ཁྱོ་ག་འདི་གཡུག་བྱས་སྤུ་གུ་འདི། ཁོ་མཉམ་དུ་བསྡད་ནས་སྤུ་གུ་འདི་བཟོས་ཡོད་བཏགས་ཟེར། ད་འདི་གཉིས་ཀ་སྤུ་གུ་འདི་རེད། སྤུ་གུ་འདི་ཞབས་འདྲེན་སྤུ་གུ་ཆགས་སོང་ད། ངོ་ཚ་མེད་རྒྱུ། ཆགས་པ་རེད་ད། ད་ཞབས་འདྲེན་སྤུ་གུ་ཡིན་དུས་སྤུ་གུ་འདི་གི་རྗེས་མ། ལྟོ་གོར་ཕ་བཤད་གོར་སྐད་ཆ། པཱ་ལགས་ཁྱེད་རང་ཉིད་ང་པཱ་ལགས་ཨ་མ་ལགས་ཁྱེད་རང་ང་ག་རེ་བྱེད་བཟོས་པས། ཁྱེད་རང་གཉིས་ལ་སྤུ་གུ་རེ་འདྲི་འདུག་ཨ། གཅིག་གི་སྐྱེ་དམན་ཡོད་གཅིག་གི་ཁྱོ་ག་ཡོད་འདུག་ཨ། དེ་དཀྱིལ་ལ་ང་ག་ཅིག་ཞབས་འདྲེན་ཞུ་ཡ་ཅིག་བཟོས་ཡིན་པས། དེ་ལབ་ཆོས་དབང་ཆ་ཡོད་ཁོ་རང་ལ། དེ་ངོ་ཚ་མེད་སྤུ་གུ་བཟོས་ཤེས་རྒྱུ་ར་དེ་གཉིས་ཞབས་འདྲེན་ཞུ་ནས། ངོ་ཚ་རྒྱུ་ད་དུང་ནང་པ་སངས་རྒྱས་ཡིན་ཟེར་གོ་ར། ཁྱེར་མཁན། ནང་པ་སངས་རྒྱས་རེད་པས་ད་དེ་ཚོ་བྱེད་སྟངས་དེ་ཚོ། དཔེ་མ་སྲིད་ཐབས་སྐྱོ་པོ་ད་དཀོན་མཆོག་གསུམ་མཇུག་གི་ཞབས་འདྲེན་ཞུ་མཁན་དེ་འདྲ་དཀོན་མཆོག་ད་དུང་གཞིས་ཆགས་ས་ཆ་ག་བ་ཡིན་པ་རེད་ད་ཚང་མ་ལ་ཡོད་རེད། ད་དུང་སོ་སོ་གཞིས་ཆགས་སླེབས་བྱས་པ་རྫིག་པོ་རེད་འགྲོ་ག་ཞིག་རེད། མི་གི་ཞབས་ཕྱོགས་སྤེལ་ཡོང་གི་རེད་ཟེར་གདོང་པ་སྟོན་ཕོད་ཡ་གི་ངོ་ཚ་པོ་རོ་བསམ་བཏང་མེད་ན། དཀོན་མཆོག་གསུམ། སྤང་གོ་ཆོག་པང་འདི་འདྲ་ཡོད་རེད་ད། དཀོན་མཆོག་ད་དུང་ནང་པ་སངས་རྒྱས་ཡིན་ཟེར། ང་རྒྱལ་བ་རིན་པོ་ཆེ་ཁོང་མི་སེར་ཡིན་ཟེར་ཞེ་པོ་ཅིག་གཙང་མ་ཞེ་པོ་ཡིན་པ་འགྲོ། ཁོ་ར་སྐྱག་པའི་གཙང་མ་ཝལ་འདི་འདྲ་འཁྲབ་བསྡད་པ་རེད་ད་མ་བིན། ཁྲམ་པ་འདི་འཁྲབ་འགྲོ་བསྡད་པ་ད། སེགས་ཁོ་ར་ཤུགས་ཆེ་དྲགས། ཁྱོད་རང་། དེ་སྐྱེ་དམན་ཡིན་ནའི་ངོ་ཚ་བ་རེད། ཁྱོ་ག་དེ་ཡིན་ནའི་ངོ་ཚ་བ་རེད། ཕ་གི་ལ་ཁྱོ་ག་ཡོད་རེད། འདི་འདྲ་ཞིག་ནི་ཡག་པོ་མ་རེད། སྡིག་པ་ཆེན་པོ་རེད་བ་བསམ་མེད། སྐྱེ་དམན་དེ་ཡིན་ནའི་ཕ་གི་ཁྱོ་ག་ཡོད་རེད། མོ་ལ་ཁྱོ་ག་ཡོད་རེད། སྡིག་པ་ཡོད་རེད། ཆེ་སྡིག་པ་ཆེན་པོ་རེད་ཅེས་བསམ་མེད་བྱོས་ར། ཁྱོ་ག་དེ་ལ་སྤུ་གུ་ཡོད་རེད། ཚང་མ་ཡོད་རེད། སྐྱེ་དམན་ནང་གཞིས་ཆགས་བཞག་ནས་ངོ་ཚ་རེད། འདི་ཡག་པོ་མ་རེད་བསམ། སྡིག་པ་དེ་དཔེ་མ་སྲིད་འདི་ད་ ལས་རྒྱུ་འབྲས་དངོས་གནས་རེད་བསམ་ཡས་དེ་དྲན་དགོས་རེད་ད། ད་འདི་ཚོ་དྲན་དགོས་མ་རེད་ད། སྐྱིད་པོ་བྱུང་འགྲིག་གོ་ད་ད། ཆོ། ཡ་ཟོས་ཤོག་སྤུ་གུ་ད་མ་ང་ཚོ་མི་མང་སྤུ་གུ་དགོས་ཟེར། མི་མང་སྤུ་གུ་ག་རེ་དགོས་རེད། མི་མང་ཞབས་འདྲེན་ཞུ་སྤུ་གུ་དགོས་མ་རེད་ད། མི་མང་ཡུལ་ལུས་ཚུལ་དུ་སྤུ་གུ་དགོས་རེད། ཞབས་འདྲེན་ཞུ་རྒྱུ་སྤུ་གུ་དགོས་མ་རེད་ད། ཁྱོ་ག་སྐྱེ་དམན་གཡུག་ཕ་གི་ཁོ་རང་ཚོ་ཐུག་སྤུ་གུ་བཟོས། ག་རེ་སྤུ་གུ་ཟེར་ད་འདི། མི་མང་གིས་མི་མང་བཟོས་པ་ནི་ཞབས་འདྲེན་སྤུ་གུ་བཟོས་ཡ་རེད། མི་མང་ཚང་མ་ལ་རྒྱལ་ཁབ་ནང་ལ། དེ་འདྲ་ཕྱིན། ངོ་ཚ་ཡ་མེད་རྒྱུ་དེ་འདྲ། དཀོན་མཆོག་ཐབས་སྐྱོ་པོ་དང་ཇོ་བོ་རིན་པོ་ཆེ་ཚོ་དེ་ཚོ་བྲལ། དེ་ཚོ་བྲལ་ད་དཀོན་མཆོག་གསུམ་དམྱལ་བའི་གཏིང་ནང་འགྲོ་དགོས་ཕ་དེ་ཚོ་རེད། 100%་ཐམ་པ་དམྱལ་བའི་གཏིང་ནང་འགྲོ་དགོས་ད་དེ་ཚོ་བྲལ། དཀོན་མཆོག་ངས་ཡིན་ནའི་སྨོན་ལམ་རྒྱག་གི་རེད། དེ་ཚོ་དམྱལ་བའི་གཏིང་ལ་མ་འཛུལ་ཞིག་ལབ་ད་ངོ་ཚ་རྒྱུ་མེད་ང་ཚོ། དང་དོ་ཡོ་རོབ་ཆེ་ལ་ཨ་རི་འགྲོ་ཡ་ས་ཆ་སྤང་གོ་ཆོ་བང་། སོ་སོ་ཁྱོ་ག་སྐྱེ་དམན་གཡུག་ཡི་ཕ་གི་ལ་ཞིང་བདག་གསར་པ་ལེན། ཨ་ནི་ཁ་ཤས་སྐུ་ཞབས་ལོག་སྐྱོ་དེ་ནས་མཉམ་དུ་བསྡད། དཀོན་མཆོག་གསུམ་ངོ་ཚ་བོ་ར། སྐུ་ཞབས་ཁོ་རང་ཚོ་ནས་བསམ་བློ་བཏང་དགོས་ར། ཞབས་འདྲེན་རོགས་དེ་ཚོ་ཕར་ཕྱིན། དེ་འདྲ་མཉམ་དུ་བསྡད་ཅིང་། ཁྱོ་ག་སྐྱེ་དམན་ཡོད་རྒྱུ་དེ་མཉམ་དུ་ཁ་བྲལ་བཏང་། སོ་སོ་མགོ་སྒུར་རིས་དེ་མར་བཞག་ཁྲ་ཆད་མ་སྤེལ་དེ་འདྲ་མཉམ་དུ་བསྡད། སྤུ་གུ་བཟོས། ཞབས་འདྲེན་རོགས་དེ་ཚོ་དྲན་དཀོན་མཆོག་དེ་འདྲ་ངས་མཐོང་ཚར་ད། ངས་ཧ་གོ་དེ་ཚོ་པུ་ར། ཇོ་བོ་རིན་པོ་ཆེ་ཚོ། ཡུལ་ལུས་ཚུལ་དུ་དེ་སྔ་ཚོ་ཁོ་རང་ཚོ་གོམ་པ་ཧྲ་ཐག་ཏུ་བསྡད་ཡོད། བྱེད་མཁན་མ་རབས་དེ་ཚོ་གིས་པེ་ཤ་མང་པོ་ཞིག་བཟོས་དེ་འདྲ་ཕྱིན་ཕྱིན་ཕ་གི་ལ་ཨེ་འདྲ་བྱེད་དགོས་རེད། སྡུག་ཅག་དཔེ་སྡུག་ཅག་ད་དེ་ཚོ་དཀོན་མཆོག་གསུམ་པོ་མཁྱེན། ད་ལྟ་ལྷ་ལྷ་མ་ཡིན་ལ་སྨོན་ལམ་རྒྱག་ཅིང་ང་ནི་ངོ་ཚ་ཚར། དཀོན་མཆོག་ཞབས་འདྲེན་ཞུས་རྗེས་ལྷ་ལ་སྨོན་ལམ་རྒྱག་ན། དཀོན་མཆོག་ཞེ་ཞེ་ཙམ་མ་རེད། སོ་སོ་སྡུག་ཅག་ཅིག་ཁྱོ་ག་སྐྱེ་དམན་གཡུག་གཅིག་གིས་ཁྱོ་ག་གཅིག་གིས་སྐྱེ་དམན་གཡུག་སྤུ་གུ་དེ་འདྲའི་འདི་ཚོ་པུ་ར་ཕར་གཡུག་ད་དུང་སྨོན་ལམ་རྒྱག་ཅིག་སྤུ་གུ་གསར་པ་ཁྱོ་ག་སྐྱེ་དམན་ཁོ་རང་གཉིས་སྤུ་གུ་བཟོས་དེ་འདྲའི་ཞབས་འདྲེན་སྤུ་གུ་བཟོས། ད་ནི་དགོན་པ་ལ་སྨོན་ལམ་རེ་རྒྱག་ག་ཅིག་ཞེ་ཞེ་ཚར་བ། དཀོན་མཆོག་སངས་རྒྱས་ཁྲི་ལ་དེ་འདྲ་འགྲོ་ཐུབ་ཡག་གི་བའི་བློ་ཁོག་དང་བསམ་བློ་བཏང་མེད་ན། དཀོན་མཆོག་གསུམ། ཞབས་བྲོ་འདི་འདྲ་སྡུག་ཅག་ཞུས་ཚར་ཀྱང་ད་དུང་ཡང་ཐལ་མོ་སྦྱར་ནས་ཡར་འགྲོ་ག་ཅིག་དཀོན་མཆོག་གསུམ་ངོ་ཚ་ཡ་མི་འགྱུར་ར་འདི་ཚོ། འོ་འདི་ཞིག་དེ་དེ་ཚང་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ད། དངོས་གནས་བརྟན་པོ་བྱེད་དགོས་འདུག་དོན་གྱི་རྩ་ཤེས་ན་གང་བྱུང་མ་བྱུང་དགོས་འདུག་འདྲ་མ་འདྲ་ཡོང་དགོས་འདུག་གཅིག་གིས་གཅིག་གི་ཕོག་ཁྱད་མཚར་དེ་འདྲ་བྱེད། ངོ་ཚ་མེད་པ་དེ་ཚོ། ད་དུང་པའི་ནང་པ་སངས་རྒྱས་ཟེར་བའི་ཞུ་བྱེད་ཚར་ཞིག་ང་ཕ་ཡ་ཤེས་ཀྱི་ལས་རོ། His Holiness ཏཱ་ལའི་བླ་མ་member། ཁོ་རང་པའི་རོ་རེད་འགྲོ། དེ་ནས་ཞབས་འདྲེན་ཞུས་འདུག་དེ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 ་མི་དེ་member རེད་ནས་ཆུ་ཁོ་ཨ་པའི་རོ། འོ་དེ་འདྲའི་དཔེ་ཐབས་སྐྱོ་པོ་འདི་ཚོ་བྲལ་དཀོན་མཆོག་གསུམ་དཀོན་མཆོག་དང་པོ་ཡལ་བ་ཆང་ས་བརྒྱབ་པ་སྤུ་གུ་དང་སྐྱེ་དམན་ག་རེ་ཡིན་ནའི་འདི་ཡག་གི་རེད་མ་གཏོགས་རྗེས་ལ་ག་ལེ་ག་ལེ་གོམ་པ་བརྒྱབ་ནས་ལེན་རྒྱུ་འདི་ལ་ཡག་ཡག་ཅིག་ཡོད་མ་རེད། བསམ་བློ་སྔོན་མ་དང་པོ་དེ་ཁོ་ར་ཡིན་ངེས་རེད། དེ་ཁོ་ཡིན་གར་ཆོག་ད། ཁ་ཤས་ལས་ཀ་ར་དང་པོ་གཅིག་ཡོད་གཉིས་པ་གཅིག་ཡོད། གསུམ་པ་དེ་ཨ་ནི་ཡག་པོ་ཆགས་ཀྱི་རེད་ཟེར་བ་རེད། དེ་མ་རེད་ཟེར་ཡོད་མ་དེ་ཡོང་སྲིད། གང་ཡིན་ཟེར་ན་དང་པོ་དེ་ཧ་མ་གོ་བསྡད་རེད་བ་མཉམ་དུ་ད་ཅི་འགྲོ་མི་འགྲོ་ར་བཤད་བསྡད་ག་བྱས། ཨ་ནི་ཁ་བྲལ། ག་རེ་མ་འཆམ་ནས་མ་འཆམ་ནས་ལོ་ཆུང་ཆུང་ར་ཁ་བྲལ། ད་འདི་རྒྱ་ཁྱོ་ག་གསར་པ་ཞིག་ལེན་ག་བྱས། ད་ཁྱོ་ག་གསར་པ་ལེན་བསྡད་ཚར་བ་ད། ད་ཉི་མ་དང་པོ་ཁ་བྲལ་རྒྱུ་དེ་མ་ག་རེ་བྱེད་མེད་དེ་ཁྱོ་ག་གསར་པ་ལེན་བསྡད་ཚར་དེ་མ་འཆམ། ཨ་ཙེ་གར་ཞུས་ནས་མཉམ་དུ་མ་བསྡད་རྒྱ་ཁ་ཁ་བྱས། ད་གསུམ་པ་དེ་མཐའ་མར་ད། ད་གཉིས་ཀ་མགོ་ཚོས་ཚར་བ། ལོ་ཆུང་དུས་ཆང་ས་རྒྱག་རྩེ་ག་རེ་དུས་རྒྱ་རེ་ཤོར་ནས་ཁོ་རང་གཉིས་ཁ་ཁ་བྱས་ཁྲག་ཚ་བོ་ཞིག་ཁ་ཁ་བྱས། གཉིས་པ་དེ་ཨ་འདྲི་ཆགས་ནས་ཅིག་ཆང་ས་རྒྱག་འདི་ཕ་མ་འདི་ཁ་རེ་བྲལ། ད་གསུམ་པ་དེ་ཡང་རྒྱུ་བྱས་ན་གསུམ་པ་དེ་ག་རེ་ཟེར་ན་ཕར་ཕྱོགས་དེ་གཡུག་ཚར་རྒྱུ་ཚུར་ཕྱོགས་དེ་གཡུག་ཚར་རྒྱུ་ཕན་ཚུན་གཉིས་ཀ་གཡུག་ཚར་རྒྱུ་ར་གཉིས་ཀ་ལ་སྤུ་གུ་ཡོད་ར་བ། ད་འདི་ལས་མཐའ་མ་དེར་ད། འདི་རྗེས་ལ་ཤི་ཡ་རེད་བ་ནི། ད་ག་དུས་པ་འདི་འདྲ་བྱས་ནས། ད་འདི་ཐེངས་མ་གསུམ་པ་དེར་ད། ཐེངས་མ་གསུམ་པ་དེ་ད་ཆང་ས་རྒྱབ་མཉམ་དུ་བསྡད་པ་ཡིན་ན། ད་འདི་བསམ་བློ་པུ་ར་འཁོར་ཚར་གོ། སྔོན་ལ་ཁོ་སྐྱེ་དམན་ཁྱོ་ག་དེ་ནི་ག་འདྲ་བྱས་མེད། གཉིས་པ་དེ་བསྡད་ན་ག་འདྲ་བྱས་མེད། ད་གསུམ་པ་དེ་ང་མཐའ་མ་ད་འདི་བྱས་ན་ཨ་ནི་ཚར་ད་བསམ་ཡ་བྱས་བ་ཨ་ནི་བརྟན་པོ་བསྡད་ཡ་བྱས་བ། ཁྱོ་ག་དེ་ནས་ད་ག་ར་དྲན་ར། ངས་སྔོན་ལ་སྐྱེ་དམན་འདི་ཡོད་དེ་རྗེས་ལ་སྐྱེ་དམན་འདི་ཡོད་ད་སྐྱེ་དམན་ཐུག་དུས་ཙམ་པ་ལ་ང་གཉིས་བར་ད་འདི་སྔོན་ལ་ག་ཚོད་སྡུག་ཅག་བྱས་པ་ཚང་མ་ཧ་གོ་ཚར་ད། ད་ཚང་མ་བྱས་བྱས་ལས་མཐའ་མ་དེ་གསུམ་པ་དེ་ཆགས་ར། གསུམ་པ་ཆགས་དུས་སྤུ་གུ་པོ་ར་ཆེན་པོ་རྒྱག་རྒྱག་ར་ད་ཁོ་རང་གཉིས་སྤུ་གུ་བཟོ་དགོས་ཡོད་མ་རེད། ད་འདི་འཆམ་གྲོས་བྱེད་འདུག་གོ་ད། མོས་གཡུག་པ་ཡོད་དེ་གཡུག་གཡུག་པ་གཡུག་གནས་ཚུལ་འདྲ་མི་འདྲ་འཁྲབ་ཚར་བ། ད་ཁོ་ཡིན་ནས་གཡུག་པ་གཡུག་པུ་ར་གནས་ཚུལ་འཁྲབ་ཚར་འཁྲབ་རྒྱུ་གཉིས་དེ་ཐུག་ར་བ་ད་ལས་མཐའ་མ་དེ་ཐུག་ནས་ད་ཁོ་རང་གཉིས་གནས་ཚུལ་པུ་ར་མགོ་ཚོས་ར་ཁོ་གཉིས་ཁ་ཁ་བྱ་ཡ་ཡོད་མ་རེད་ད། ད་མཉམ་དུ་བསྡད་ཀྱི་ད། ད་ལོ་ཡང་50་ཡར་བརྒལ་འགྲོ་གི་རེད་ད་མཉམ་དུ་མ་བསྡད་ད་གཡུག་ནས་ཡོང་མ་རེད་བ། འོ་དེ། ཁ་ཤས་འདི་འདྲས་བྱས་ནས་མཉམ་དུ་ཆགས་དེ་ནས་བརྟན་པོ་ཞུ་བ་ད་དེ། འགྲོ་སྟངས་གཉིས་ཀ་ཧ་གོ་ཚར་རྒྱུ་རེད་བ། ཧ་གོ་ཚར་རྒྱུ་གཉིས་ཀྱི་མཉམ་དུ་ཐུག་པས་ན་བརྟན་པོ་ཤོར་ད། ད་ཁོ་གཉིས་ག་རེ་ཟེར་ན། ཕྱག་མཆོད་འབུལ་བྱེད་ཡ་དང་། སྐོར་ར་རྒྱབ་འདི་བྱེད་ཡ་དང་། སྨོན་ལམ་རྒྱབ་སྤུ་གུ་ཚོ་ལ་སྨོན་ལམ་རྒྱབ་སྤུ་གུ་ཡག་པོ་ཆགས་ཡ་གི་བསམ་བློ་དང་། འགྲོ་བ་རིགས་སེམས་ཅན་ཐམས་ཅད་དང་། ཚང་མ་ལ་ད་བདེ་བ་ཡོད་པ་དེ་འདྲའི་སྨོན་ལམ་དང་དེ་འདྲའི་སྒང་ད་འགྲོ་དེ་མ་ནི་ཞིག་ཁྱེད། ད། ཁོ་གི་སྐྱེ་དམན་གཉིས་ཡོད་ས་རེད། ཁོའི་ཁྱོ་ག་གཉིས་མོ་གི་ཁྱོ་ག་གཉིས་ཡོད་ས་རེད། ད་ལགས་སེ་ཁྱོད་རང་གཡུག་གཡུག་གཉིས་མཉམ་དུ་ཐུག་ཡོང་དུས་མ་ལ་སྤུ་གུ་ནི་པོ་ར་ཆེན་པོ་གྱི་སྤུ་གུ་ལོ་28། སྤུ་གུ་ལོ་30་དེ་འདྲ་རེད་ས་རེད། ཨ་ནི་སྤུ་གུ་ཚོ་ལྟ་གི་རེད་བ་ད་གང་ད། ད་སྤུ་གུ་ལྟ་བྱེད་དམ་ཁྱེད་རང་གཉིས་ཀྱི་པོ་ར་འཁྲབ་ས་རེད། ད་ཚར་ཁྱེད་རང་གཉིས་འདུག་ཐུག་རེད། ད་ཁྱེད་རང་གཉིས་ལྷོད་ལྷོད་ཀྱི་སྤུ་གུ་དེ་ཚོ་སྨོན་ལམ་རྒྱབ་བསྡད་རེད། ད་འདི་མཐའ་མ་དེ་རེད་ད། ད་འཇིག་རྟེན་གྱི་མཐའ་མ་དེ་རེད་ད། འདི་རྗེས་ལ་མར་འགྲོ་ཡ་ས་འོག་འགྲོ་ཡ་མ་གཏོགས་ཡར་འཕུར་ཡ་ཡོད་མ་རེད་ད། འོ་ད་འདུག་སེ་བསྡད་ཐུབ་པ་སྐོར་རྒྱབ་དང་ད་འདི། ལགས་མཐའ་མ་དེ་རེད། ཨ་ནི་སྐྱིད་ཤོས་དེ་རེད་ད། ད་བསྡད་ཤི་ན་རེད་ད། འོ་འདུག་སེ་ད། གཉིས་ཀའི་ཕར་ཚུར་གྱི་གཉིས་ཀའི་མགོ་ཚོས་ཚར་བ། འོ་འདི་ངས་ད་རེས་བཤད་གང་ཡིན་ཟེར་ན་ཁ་ཤས་འདི་འདྲ་ཕྱིན་འགྲོ་མཁན་དེ་འདྲ་འདུག་བ། ལགས་མཐའ་མ་དེ་ཁྱོ་ག་དེ་སྐྱེ་དམན་དེ་ཐུག་པ་ཡིན་ན། ད་སྤུ་གུ་ནི་ཁྱོད་ཚོ་གཉིས་ཀྱི་ཁྱོ་ག་དེ་ཡོད་ཡོད་པ་རེད་བ། ཁྱོ་ག་མོ་རང་ལ་གཉིས་ཀྱི་སྤུ་གུ་ཡོད་རེད། སྐྱེ་དམན་ལ་སྐྱེ་དམན་མོ་རང་ལ་ཁྱོ་ག་གཉིས་ཀྱི་སྤུ་གུ་ནི་ཡོད་རེད་བ། སྤུ་གུ་ཁྱོད་ཚོ་རྩ་ཡོད་པ་ཡིན་ན། ད་ག་རེད་ད་ཁྱེད་རང་གཉིས་སྤུ་གུ་དེ་གཉིས་ལྟ་ཡ་རེད། འོ་འདི་རེད་ད། མ་རེད། འདི་ཡིན་དུས་ད་འདི་གཅིག་ཡང་ག་རེ་ཟེར་ན། ད་སྤུ་གུ་གཉིས་དེ་ཁྱེད་རང་རྩ་ཡོད་ན་ཁྱེད་རང་གཉིས་སྤུ་གུ་ཆང་ས་རྒྱག་ན་འགྲིག་གི་རེད་དེ། ཁ་སྤུན་ཀྱག་ལ་ཁྱད་ཀྱི་མ་རེད་བ། བསམ་བློ་བཏང་མེད་ན་མ་རེད། སྤུན་ཀྱག་ཁྱད་ཀྱི་འགྲོ་གི་མ་རེད། རང་སྤུ་གུ་དེ་ཁོའི་སྤུན་ཀྱག་འགྲོ་གི་མ་རེད། ཁོའི་སྤུ་གུ་དེ་རང་སྤུན་ཀྱག་འགྲོ་གི་མ་རེད། ད་འདི་གཉིས་ཀ་ཁྱེད་རང་རྩ་ཁྱེད་རང་གཉིས་རྩ་ལ་ཡིན་ན། ད་དུང་ཚ་ཚུབ་ཡག་པོ་ཆགས་ཡ་རེད། ཕན་ཚུན་གཉིས་ཀ་ཆང་ས་རྒྱག་པ་ཡིན་ན། ད་དུང་ནང་མི་རུག་རུག་མང་རུ་ཆགས་རེད། རྟེན་འབྲེལ་ཡག་རུ་ད་དུང་། དངོས་གནས་ད་ག་འདྲས་རེད་ཟེར་ན། རང་གིས་ད་མོ་ལ་དེ་མཉམ་དུ་ཁྱོད་ད་ཆང་ས་དེ་མཉམ་དུ་བསྡད་དེ། མོ་ལ་སྤུ་གུ་ཡོད་རེད། རང་ལ་སྤུ་གུ་ཡོད་རེད། ད་མོ་ལ་བུ་མོ་རང་ལ་བུ་ཡོད་ན་བས་ན། ཁྱེད་རང་ཆང་ས་རྒྱག་འགྲིག་གི་རེད་ད། ཁྱེད་རང་གཉིས་སྤུན་ཀྱག་ད་ཁྱད་ཀྱི་མ་རེད་བ། སྤུ་གུ་གཉིས་དེ་ད་ཁྱེད་སྤུན་ཀྱག་འགྲོ་གི་མེད་བ། སྤུ་གུ་གཉིས་དེ་རྣམ་པ་ཆང་ས་བརྒྱབ་ན་ལྷོད་ལྷོད་རེད། སྐྱིད་པོ་ཞུ་བ་རེད་ད། ད་ནང་མི་པུ་ར་རུག་རུག་ཆགས་སོང་ད་ན། སྤུ་གུ་སྤུ་གུ་སྐྱེས་ཏེ་སྤུ་གུ་དེ་ནང་མི་གཅིག་ན་སྤུ་གུ་12་13་ཆགས་དེ་རེད། འོ་འདུག་ཟེར་གི་འདུག་ངས་གང་ཡིན་ཟེར་ན། སྤུན་ཀྱག་ག་རེ་བྱེད་འགྲོ་གི་མ་ཟེར་ན་ཁྱེད་རང་གི་མོ་མཉམ་དུ་སྤུན་ཀྱག་མེད་དུ་ཁྱོད་ཀྱིས་ཆང་ས་རྒྱབ་ལྟེམ་ལྟེམ་རྒྱབ་ར་མོ་མོ་རང་སྤུ་གུ་ཕ་གཞན་དག་གི་རོ། ཁོ་ཁོ་རང་སྐྱེ་དམན་གཞན་དག་སྤུ་གུ་རོ། དེ་ཡིན་དུས་ཙམ་པ་ལ་ཁྱོད་རང་གི་སྤུན་ཀྱག་འགྲོ་ཡ་མེད་དུས་ཙམ་པ་ཁོ་རང་གཉིས་འདུག་སེ་ཆང་ས་རྒྱབ་འགྲིག་གི་རེད། ཧ་གོ་ཟེར་རྣམ་པ་ཚོ་ཡ། ཁ་ཅིག་གོ་ཚུགས་རྒྱུ་མ་དེ་རྡོབ་རྡོབ་དེ་ག་རེ་ལབ་འདུག་བསམ་དྲན་གྱི་རྒྱུ་ད། མ་རེད་ད། ངས་ག་རེ་ལབ་ཡོད་ཟེར་ན། ད་ལགས་སེ་སྐྱེ་དམན་གསུམ་པ་ཐུག་པ་རེད་བ་ཁྱེད་རང་གཉིས་ལ། མོ་རང་ལས་ཁྱོ་ག་གསུམ་པ་དེ་ཐུག་ར་ཐུག་དུས་ད་ཁྱེད་རང་གཉིས་ཀྱི་གནས་ཚུལ་འདི་ངས་ལ་ག་འདྲ་ཆགས་ཡིན་མིན་སྐྱེ་དམན་དེ་ཁྱོ་ག་ཁ་ཁ་ག་རེ་ཆགས་མིན་སྐྱེ་དམན་ཁ་ཁ་ག་རེ་ཆགས་ཁྱེད་རང་གཉིས་ཀ་མགོ་ཚོས་ར་རྒྱབ་འདྲེ་ཤོད་གནས་ཚུལ་ག་རེ་ཆགས་མིན་པུ་ར་བྲལ་རྗེས་ལགས་མཐའ་མ་དེ་ཁྱོད་གཉིས་མཉམ་དུ་ཐུག་ར་གསུམ། ད་ཆང་ས་གསུམ་པ་དེ་སྐྱེ་དམན་གསུམ་ཁྱོད་རང་ཡིན་ན་གསུམ་པ་རེད། ཁྱོ་ག་ཡིན་ན་གསུམ་པ། ད་ཁྱོད་རང་ཡིན་དུས་མཉམ་དུ་ཐུག་དུས་ཁྱེད་རང་གཉིས་ལ་སྤུ་གུ་ཡོད་རེད་བ། རང་ལ་བུ་ཡོད་ཟེར་རེད། ཁོ་ལ་བུ་མོ་ཡོད་ཟེར་རེད། ཡང་རང་ལ་བུ་མོ་ཡོད་ཟེར་ཁོ་ལ་བུ་ཡོད་ཟེར། ད་ཁོ་རང་གཉིས་མཉམ་དུ་བསྡད་པས་ན། ད་མི་ཚང་ཡག་པོ་ཞིག་ཆགས་རེད་ད། མི་ཚང་མི་འབོར་མང་པོ་ཆགས་ཀྱི་རེད། ཧྲ་ཏག་ཏག་ཆགས་རེད་ད། གང་ཡིན་གཉིས་སྤུན་ཀྱག་འགྲོ་དགོས་མ་རེད། ཁོ་རང་གཉིས་ཆང་ས་རྒྱག་འགྲིག་གི་རེད་ད། འོ་འདི་ནི་འདི་འདྲའི་ད་ལྟ་བོད་པ་ནང་ལ་བསྡད་དཀོན་པོ་ཡིན་ས་རེད་ཕལ་ཆེར། འོ་དེ་འདྲའི་ཡོད་ད། དེ་འདྲའི་ཡོད་ན་བརྟན་ཤོས་རེད། ཡག་པོ་ཧྲ་ཏག་ཏག་དཔེ་ཡག་པོ་ཆགས་ཀྱི་རེད། བརྟན་པོ་ཞེ་པོ་ཆགས་ཀྱི་རེད། གཉིས་ཀ་སྤུན་ཀྱག་ནི་མ་རེད། ད་དུས་ཆང་ས་རྒྱབ་ཡིན་ན་ད་དུང་བརྟན་པོ་རུ་ར། པ་ཕ་དེ་སྤུ་གུ་དེ་ཨ་མ་དེ་བུ་མོ་དེ་ཡར། འོ་དེ། ཁོ་རང་གཉིས་ཆང་ས་རྒྱབ་སྤུ་གུ་མ་བཟོས། སྔོན་མ་ཁྱོ་ག་དང་སྐྱེ་དམན་སྤུ་གུ་ཡོད་རྒྱུ་དེ་ཁོ་རང་ཚོ་ཆང་ས་རྒྱབ་བཅུག་ལྷོད་ཤིག་དེ། སྐོར་ར་ར་རྒྱབ། དངོས་གནས་སྤུ་གུ་དངུལ་བཏང་བ་ད་དེ་སྤུ་གུ་ལས་འགན་རེད་བ། ད་སོ་སོའི་ལས་འགན་བྱེད་ཚར་ཚང་མ་ཚར་ཚར་རེད། སྤུ་གུ་ཆེན་པོ་བཟོས་སྤུ་ར་ལས་འགན་ལས་ཀ་ད་ཚང་མ་ཡོད་པ་ཆགས་ཚར་རེད། དེ་ཡིན་དུས་ད་ཁྱེད་རང་གཉིས་ལྷོད་ལྷོད་བྱས་ནས་ནི། དགོན་པ་སྐོར་ར་ར་རྒྱབ་ཕྱི་རྒྱལ་ནས་མར་ཡོང་ད་རྒྱ་གར་ས་ཐོག་ག་བ་ཡིན་ནས་གནས་ཆེ་ཆེ་ཆེ་ད་སྐོར་ར་རྒྱབ་བྱས་སྤུ་གུ་ལ་སྨོན་ལམ་རྒྱབ། འོ་དེ་རེད། ཁྱོད་རང་གཉིས་ཕ་གིར་བསྡད་ན་ཕོགས་རག་གི་རེད་བ། ད་ཕོགས་མེད་པ་དང་སྤུ་གུ་ཐོན་ནས་པེ་ཤ་རག་གི་རེད་བ། ད་སྤུ་གུ་ད་ལྟ་གི་རེད་བ། ཡིན་པ་ར། སོ་སོའི་སྤུ་གུ་བཟོ་དགོས་རྒྱུ་མཚན་དེ་ག་རེ་ཟེར་ན་རྗེས་མ་སོ་སོའི་རྒན་གོག་ཆགས་ན་ཅིག་ལྟ་རྟོག་འཇུག་དགོས་བསམ་སྤུ་གུ་བཟོས་པ་མ་གཏོགས་ད་ག་སྤུ་གུ་བཟོས་ནས་ཤག་ཤིག་རྒྱུ་མ་རེད་བ། མི་འབོར་རེ་ཕེབས་དགོས་རེད། མི་འབོར་ཕེབས་ཆེད་དུ་ལ་མི་འབོར་ཕེབས་དགོས་རེད་ཟེར་ང་ཚོ་བདག་པོ་རྒྱག་མ་ཟེར་དེ་འདྲའི་ཕྱིར་སྤུ་གུ་བཟོས་ཡོང་མ་རེད་བ་བཟོས་ནས། ཨོ་དེ་ཡིན་དུས་ཙམ་པ་ལ་ཚང་མས་བསམ་བློ་རྒྱ་ཆེན་པོ་བཏང་དགོས་འདུག་ཞེས། ཁ་ཤས་ཀྱི་སྤུན་ཀྱག་དེ་འདྲའི་ཐོག་ལས་འདྲི་སྟངས་ཞུ་ཡས་འདྲ་མི་འདྲ་མང་པོ་འདུག་ཁ་ཤས་སྤུན་ཀྱག་དཔེ་མ་ཚད་པོ་དེ་འདྲ་འདུག་ང་ལ་ཧང་སང་གི་ད་ཁ་ཤས་ག་རེ་ཧང་སང་གི་ཟེར། སོ་སོ་ཕ་མ་སྐྱོ་བོ་དང་སོ་སོ་སྤུན་ཀྱག་སྐྱོ་བོ་དེ་ནི་ཡིན་དུས་དེ་འདྲའི་གི་སེམས་པ་ནང་ལོགས་བཞག་བྱས་ཕྱི་རྒྱལ་ཕྱིན་ནས་དེ་ཚོ་ཡག་པོ་ཅིག་བཟོ་ཡ་དོན་དག་ལ་སོ་སོ་སྤུ་གུ་བཟོ་དགོས་མ་རེད། སོ་སོ་རྒས་འགྲོ་བ་རེད། ད་དེ་ཚོ་ཡག་པོ་བཟོས་བཟོས་ཉན། གལ་སྲིད་འདི་ཚོ་སྤུ་གུ་འདི་ཚོ་ལས་གལ་སྲིད་དེ་བསམ་བློ་ཕར་ཕྱིན་པ་ཡིན་ན་སོ་སོ་སྤུ་གུ་བཟོས་པ་ཡིན་ན། སྤུ་གུ་ལ་ལྟ་སྐྱོང་ཅིག་བྱས། སྤུ་གུ་ལ་འགྲོ་སོང་ཅིག་བཏང་དགོས་རེད་བ། ཕ་མ་ལ་འདི་ག་ཤུགས་ཆེན་པོ་བྱེད་ཐུབ་མ་རེད་བ། སོ་སོ་སྤུན་ཀྱག་བུ་ལས་སྤུན་ཀྱག་བུ་མོ་ག་འདྲ་བྱས་པ་ཡིན་ན་དེ་ལས་ཞེ་དྲག་སློབ་སྦྱོང་དེ་སློབ་གྲྭ་བཏང་ཡ་དང་དེ་འདྲ་བྱས་དངུལ་ཞེ་དྲག་ཤུགས་ཆེན་པོ་བྱེད་ཐུབ་མ་རེད་བ། གང་སོ་སོ་ལ་སྤུ་གུ་ཤོར་རེད། སྤུ་གུ་དེ་ལས་ཞིག་བལྟ་དགོས་རེད། ཁྱོ་ག་དེ་གི་ཅིག་སེམས་ཁུར་རེད་བསམ་དེ་འདྲ་ཞིག་ཐོག་ནས་གནས་ཚུལ་དེ་འདྲ་ཞིག་ཆགས་ཡོང་དུས་ཙམ་པ་ལ་དེ་ཤུགས་ཆེན་པོ་ཅིག་བྱེད་ཐུབ་མ་རེད་བ། འོ་དེ་འདྲའི་ཁ་ཤས་ཀྱི་བསམ་བློ་དེ་ཀླད་པ་ལ་བཞག་སྙིང་རྗེ་ཅིག་ད་བསམ་བློ་བཏང་ནས་སོ་སོ་དེ་རྦད་བློས་བཏང་བྱས། སྤུན་ཀྱག་དང་སོ་སོའི་ནང་ལོགས་ནང་མི་དེ་ཧྲ་ཏག་ཏག་བཟོ་དགོས་བསམ་ནས་དེ་སོ་སོ་གི་དེ་འདྲའི་བསམ་ཤེས་བྱས་ནས་པེ་ཤ་བཟོས་བཟོས་ལོ་ཡར་ཡར་སླེབས་ནས་སོ་སོ་སྤུ་གུ་བཟོ་དགོས་མ་རེད་ད། ད་ཕར་ཕྱོགས་སྤུན་ཀྱག་སྤུ་གུ་དེ་ལ་ཡག་པོ་བྱེད་བསམ་བློ། སོ་སོ་ཕ་མ་གཅིག་གི་སྤུ་གུ་ཡིན་བསམ་ནས་དེ་འདྲའི་གི་བརྩིས་ནས་སྤུ་གུ་དེ་ལ་རོགས་རམ་བྱས་དང་ནང་མི་དེ་རོགས་རམ་བྱས། ད་ག་རང་ད་མི་ཚེ་འདི་སྐྱེལ་འགྲོ་ད་ཁ་ཤས། འདི་ཚོའི་མི་ཚེ་འདི་ཚོ་སྐྱེལ་བྱེད་མཁན་དེ་དེ་འདྲ་རེད། སྙིང་རྗེ་དཀོན་མཆོག་བསམ་བློ་རྒྱ་ཆེན་པོ་བཏང་ཚར་དེ་ཚོས། ད་འདི་དཔེ་མ་སྲིད་ད། གང་ཅི་ནང་མི་ཁོ་རང་སྐལ་བ་བཟང་པོ་ཅིག་ཆགས་བསྡད་པ་རེད། དེ་འདྲའི་ཅིག་བསམ་བློ་འཁྱེར་ནས་རོགས་པ་ཅིག་བྱས་ཡོང་དུས་ཙམ་པ་ལ་ནང་མི་སྐལ་བ་བཟང་པོ་ཡིན་པ་རེད་ད། ནང་མི་ལྷོད་ལྷོད་བཞུགས་ཆོག་རེད་བ། ལས་ཀ་བྱེད་ཚང་མ་བྱེད་ཕ་ནས་འདི་འདྲ་ཅིག་རོགས་པ་བྱས་ཡོང་དུས་ཙམ་པ་ལ་སོ་སོ་ཕ་མ་གཅིག་རེད། སོ་སོ་བསམ་བློ་འདི་འདྲ་བཏང་ནས་ཕར་ཕྱོགས་སོ་སོ་སྤུན་ཀྱག་འདི་ཚོ་སྤུ་གུ་ཆགས་པ་འདི་ཚོ་ལ་སོ་སོ་ཕ་མ་ཡིན་མདོག་མདོག་ཅིག་རོགས་པ་བྱས་པས་ན། རྗེས་མ་དཀོན་མཆོག་དེ་འདྲ་ལ་བཀྲ་ཤིས་བདེ་ལེགས་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ར། སོ་སོ་སྤུན་ཀྱག་འདི་ཚོ་ལ། འོ་འདི་འདྲ་བྱེད་མཁན་དེ་འདྲ་བ་ད་དཔེ་རོ། ད་འདི་ཚོ་ངས་དཀོན་མཆོག་གསུམ་དུ་སྨོན་ལམ་རྒྱག་གི་འདི་ཚོ་གྲས་ལ་ཡ་ཡག་པོ་ཡོང་ཡག་གི་ད་དོ། མི་ཚང་དེ་དཔེ་དེ་མེ་འབར་བྱས་ནས་པེ་ཤ་དང་གང་ཅི་བཟོས་པས་ནས་ཆོས་ཀྱི་རྒྱུ་མ་ཤོར་ཟེར་ལ་སྨོན་ལམ་རྒྱག་གི་དེ་ཚོ་གྲས་ལ། དེ་ཚོ་གྲས་དཔེ་རོ། སོ་སོ་སྤུ་གུ་མ་བཟོས་སོ་སོ་ཕ་མ་ལ་ལྟ་ཡ་དང་སོ་ཕ་མའི་སྤུན་ཀྱག་སྤུ་གུ་དེ་ཚོ་ལྟ་ཡ་བསམ་བློ་དེ་འདྲ་འཁོར་ཡོང་དུས་ཙམ་པ་ལ། དེ་དཔེ་དེ་འདྲའི་དཀོན་པོ་ཞེ་དྲག་རེད་བོད་པའི་ནང་ལ། དེ་འདྲ་བསམ་བློ་བཏང་པ་དེ་གིས་དཔེ་མ་སྲིད་ཉན་པར་དཀོན་མཆོག་ཡག་པོ་རེད། སྐད་ཡོད་མེད་ཀྱི་སྐད་ཆ་མ་རེད་ད། བསམ་ཤེས་ནང་ལ་འཁོར་ཡ་དེ་འདྲ་ཞིག་འཁོར་ཡོང་དུས་ན་དཔེ་མ་སྲིད་མ་རེད། དེ་འདྲ་བྱས་ལོ་ཆེ་རུ་ཆེ་རུ་ད་སྤུ་གུ་སྐྱེ་ཡ་མེད་པ་དེ་ནི་སྤུ་གུ་བཟོ་ཙམ་ལ་བཟོ་ཐུབ་མ་རེད་ད། ལོ་དེ་ཡི་ཆེན་པོ་ཆགས་འགྲོ་དུས་སྤུ་གུ་ཆགས་ཡ་ཁག་པོ་ཞེ་དྲག་རེད་བ། འོ་དེ་འདྲ་བྱེད་དུས་ད་ལོ་ཆེན་པོ་སླེབས་ནས་བཟོས་པ་ཡིན་ནའི་ད་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་རེད་བ། བསམ་གྱི་རེད་བ། དེ་དཀའ་ངལ་བྱུང་གི་རེད་བསམ། འདི་ང་རང་སྤུན་ཀྱག་དེ་ཚོ་སྤུ་གུ་དེ་ཚོ་ལྟ་རྟོག་བྱེད་ད་དེ། སོ་སོ་བླ་མ་སྒོམ་བྱེད་དུ་ཟིན་ད་དེ་ད་ད་ལན་ལུས་དེ་ལ་ང་དེ་འདྲ་བྱེད་ཕན་ཐོགས་བྱེད་ཀྱི་ཡ། ང་རང་འདི་མེད་པ་ཞིག་ད་དེ་ང་རང་སྤུན་ཀྱག་སྤུ་གུ་དང་ནང་མི་དེ་ཚོ་ལ་ངས་ཕན་ཐོགས་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་དེ་འདྲའི་གི་བློས་བཏང་བཏང་ནས་བསམ་བློ་བཏང་ནས་བྱེད་བསྡད་མཁན་དེ་འདི་རེད། དེ་འདྲའི་བོད་པ་ནང་ལ་ཁ་ཤས་ཡོད་རེད། དཔེ་མ་སྲིད་ཡག་པོ་རེད་དཀོན་མཆོག་གསུམ། ཁ་ཤས་ཡོད་ད། ནང་ནས་ཁྱི་འདྲ་མ་ར་བྱས་སོ་སོ་སྤུན་ཀྱག་དེ་ཚོ་མ་གཏོགས་གཞན་དག་སྤུན་ཀྱག་དེ་ཚོ་ལ་རོགས་པ་བྱས། སོ་སོ་སྤུན་ཀྱག་དེ་ཆུ་ནས་ཡ་བྱེད་ཡོད་མ་རེད་ད། འདི་ལ་ཁ་བཏང་། འདྲ་མ་ར་མི་ལ་བཤད་གང་བྱུང་མ་བྱུང་ཁོ་འདི་རེད་ཁོ་འདི་འདི་འདྲ་རེད་རྒྱབ་ལོགས་ན་གང་བྱུང་མ་བྱུང་ད་སི་པི་ཀར་ནས་སྐད་ཆ་བཤད་སྡུག་ཅག་བཟོས་ནས། དེ་འདྲའི་སྤུན་ཀྱག་ཡོད་རེད་ད། ཐབས་ཤེས་ཁྱོན་མེད་རྒྱུ་དེ་རེད། སྟུག་ཁོ་རང་རྐུབ་ལ་ཤོར་འགྲོ་མཁན་དེ་འདྲ། ཇོ་རིན་པོ་ངོ་ཚ་མེད་རྒྱུ་དེ་འདྲ་དེ་འདྲ་ཡོད་རེད་ད། ས་རྒྱབ་རྒྱུ་དེ་འདྲ་སྤུན་ཀྱག་ཁ་ཤས། ཇོ། ད་དེ་རྣམ་པ་ཚོ་ཧ་གོ་རེད། ག་འདྲ་ག་འདྲ་ཡིན་པ་མགོ་ཚོས་ཡ་ཡིན་པ་ར། སོ་སོ་སྤུན་ཀྱག་སུ་ཡིན་ན་སོ་སོ་མགོ་ཚོས་ར། བྱེད་མཁན་ཡག་པོ་གཅིག་གིས་དཔེ་མ་སྲིད་བྱེད་ཀྱི་རེད། མ་བྱེད་མཁན་གཅིག་གས་གས་བྱེད་ཐུབ་མ་རེད། དཔེ་ཆ་གཞན་པར་ཉན་ཤོར་དེ་ད། སོ་སོ་ནང་དེ་སྤང་དགོས་ར་ཤ། མི་གཞན་དག་ནང་ཕྱུག་པོ་བཟོ་གི་རེད། སོ་སོ་སྐྱེ་ས་བསྡད་ས་དེ་དེ་ཞེ་ལ་ཧ་གོ་མ་རེད་ད། ད་ཤི་རོགས་བྱེད་དུས་གཞི་ནས་ཧ་གོ་རེད། འོ། ལོ་ཡར་ཡར་འགྲོ་གི་རེད་མ་གཏོགས་ལོ་ཆུང་འགྲོ་གི་མ་རེད་ཨ། སོ་སོ་ལོ་འབོར་ད་ཆགས་འགྲོ་དེ་སྐྱེ་དམན་པའི་ལོ་ཆུང་ཆུང་དེ་འདྲ་ལེན་བྱེད་མཁན་དེ་འདྲ་རེད་ད། ཞབས་འདྲེན་མ་ཡིན་ན་ག་རེ་ད་དེ། འདི་ཡས་སོ་སོའི་རིགས་རྒྱུད་མེད་པ་མི་གཞན་པའི་རིགས་རྒྱུད་དེ་འདྲ། རྣམ་རྟོག་ར་ད། ངོ་ཚ་མེད་རྒྱུ་ཞེ་འདྲེ་མེད་རྒྱུ། དེ་ཚོ་གྲས་དེ་ད་ཁྱོན་ནས་དགོས་ན། མི་ལུས་ལེན་ནས་མི་ལུས་ལེན་ནས་མི་ལུས་ལ་མི་ལུས་ལེན་ས་ཆ་དེ་ལ་ཡ་ལྗིད་ཁོག་རྒྱག་རོགས། དེ་གྲས་དེ་ཨ་མའི་རྐུབ་ནས་སྐྱེས་ནས། འཐུས་ཤོར་རྒྱག་ཡ་དེ་འདྲ་རེད་དེ་ཚོ་གྲས། དཀོན་མཆོག་གསུམ། ཧུ་ནས། སྐྱེ་བ་སྔོན་མ་ལས་རྒྱུ་འབྲས་གཅིག་ཟེར་བ་རེད། ལས་རྒྱུ་འབྲས་ག་རེ། ལས་རྒྱུ་འབྲས་ཁྱེད་སྐད་ཆ་མ་རེད། སོ་སོ་བཟོ་རྒྱུ་རེད། ལས་རྒྱུ་འབྲས་ཆགས་ཡ་དེ་འདྲ་མ་རེད། ལས་ལ་ཡར་བཙུགས་ཡ་མ་རེད། སོ་སོ་རང་གི་མིག་མཐོང་ལག་འདུག་གི་བཟོས་སྐོར་དེ། བ་གི་རྩ་དེ་ཤུགས་ཆེ་རེད། འདྲ་མ་རེད་བྱེད་སྐོར་ཁྱེད་རྩ་དེ་འདྲ། ཇོ་རོང་པོ་སྡུག་ཅག་རོ་དེ་ཚོ་སྤྲད། འཐེན་འཐེན་ན་རོ་དེ་ཚོ། ད་དུང་སྤུན་ཀྱག་ནང་ལོགས་དཀྲུག་ཤིང་རྒྱབ་ཆེ་རོ་དེ་ཚོ་སྤྲད། དཀྲོག་གཏམ་རྒྱབ་འདྲ་མ་རེད། ཨ་ནི་ལྐུགས་པ་ཁ་ཤས་ཀྱིས་ཕ་ནས་ཏིས་རག་གི་འདུག་ཟེར་ན་འདི་ཁ་ཉེན་ཁ་ཆེ་གི་རེད། སོ་སོ་ལ་སྤང་གི་མེད་རུང་ཨ་འདི་གི་ཏིས་རག་ཨོ་ད་དེ་ཡིན་ཟེར་ཨ་འདི་འདི་ཕྱོགས་ལ་འགྲོ་བཞག་ནས་ཕ་ཆོས་དེར་མེ་རེ་བཏང་ག་ཆེ་གི་རེད། བྱབ་ཆུང་ཟེར་དེ་ལེགས་ད། འོ་འདི་འདྲ་ཡོད་ད། ད་ག་རེ་ཡིན་ནའི་མིན་ནའི་རྣམ་པ་ཚོ་ངས་ད་ལྟ་བཤད་དགོས་དེ་ད་ཅི་རྒྱ་དེ་འདྲ་ཡོད་རེད་ལ། ངས་ད་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ད། ད་ད་ལྟ་དུས་སང་སྤུ་གུ་དེ་ཚོ་དུས་རབས་21སྤུ་གུ་ཤོར་བ་ད་དེ་ཚོ་གང་ཡིན་དེ་ཡིན་ཡག་པོ་བྱས་རེད། ང་ཚོ་དུས་རབས་20གི་སྤུ་གུ་རེད་བ། ད་བསམ་བློ་བཏང་མེད་ན་ད་ལྟ་གནས་སྟངས་བྱེད་མཁན་དང་འདྲ་མ་འདྲ་བྱེད་མཁན་དེ་ཚོ་བར་20སྤུ་གུ་དེ་ཚོ་གི་བྱེད་དགོས་རེད་ད། 20མི་དེ་ཚོ་གི་བྱེད་རེད། སྐྱག་པ་དེ་ཚོ་གི་འདྲ་མ་འདྲ་བཟོས་པ་ཁྱད་མཚར་དེ་འདྲ་ཕྱིན། སྔོན་མ་མི་སྤོར་ཏོ་དེ་ཚོ་གང་བྱུང་མང་བྱུང་འཁྲབ། གཞིས་ཆགས་ཁག་ལ་ག་ས་ག་ལ་འཁྲབ་དང་འདྲ་མ་འདྲ་འཁྲབ་དང་། ས་ཆ་འདི་ནས་ཕར་ཡོད་ཚུར་ཡོད་ཁྱད་མཚར་དེ་འདྲ་ཕྱིན་མ་བི་འཁྲབ། ད་འཁྲབ་མཁན་ཏིག་ཏིག་ཚོ་ཤི་ཚར་ད། ད་འདི་ཚོ་འོ་མ་རྗེས་འཇུག་ཏུ་བསྡད་ཡོད་རེད་བ། རྗེས་འཇུག་ཏུ་ངོ་ཚ་པོ་ཆགས་ཡོད་རེད་བ། ཚང་མས་ལབ་ཡོད་རེད་བ། ད་སྐད་ཆ་དེ་བསྡད་ཡོད་རེད་བ། ད་མ་ཤི་བར་དུ། རྗེས་འཇུག་ཏུ་རྗེས་འཇུག་ཏུ་བསྡད་ཡོད་རེད་བ། མ་རབས་འཁྲབ་ཀྱི་སྐད་ཆ་དེ་ཚོ། ཧྲང་རག་ལ་སྐད་ཆ་བཀྲམ་གྱི་རེད་བ། དེ་འདྲ་ཕྱིར་ད་ཉི་མ་འདི་གི་པ་ཕ་ཨེ་འདྲ་བྱེད་དང་། འདི་གི་ཨ་མ་དེ་ཨེ་འདྲ་བྱེད་ཞབས་འདྲེན་ཞུ་དང་། པ་ཕ་དེ་ཞབས་འདྲེན་ཞུ་ས་ཆ་དེ་མོ་ཟེར་དང་། འདྲ་མ་རེད་ཤེས་ཀྱི་རེད་བ། ཡིན་པ་ད། སྤུ་གུ་སྤུ་གུ་ལ་འདུག་འགྲོ་གི་རེད། མི་དོ་མི་དོ་བསྡད་ཀྱི་ད་ཞབས་འདྲེན་དེ། རྫོགས་ཡ་ཡོད་མ་རེད། དེ་སོ་སོས་བྱེད་ཆོག་རེད་བ། བྱས་པ་དེ་ག་དུས་ཡིན་ན་ད་འགྲོ་དེ་རེད། འོ་དེ་ཡིན་དུས་ཙམ་ག་དུས་ཡིན་ནའི་མི་ལ་གནོད་ཡ་ཟེར་ནས་གཙང་མ་བྱེད་མི་ཉན་ད། གཞིས་ཆགས་ཀེམ་གང་འདྲ་ཕྱིན་པས་ནས་ས་ཆ་ཐོག་ལས་གང་ཅི་ཐོག་ལས་ནས་དྲང་པོ་དྲང་རྐྱང་བྱེད་དགོས་རེད། མ་བི་ཁྲམ་གཅིག་བཅོམ་ཡ་དང་བསམ་བློ་བཏང་ཡ་དང་འདི་ཡག་པོ་མ་རེད། ལས་རྒྱུ་འབྲས་རེད། ལམ་འགྲོ་ཁོ་ར་འགྲོ་གི་མ་རེད་འདི་ཚོ། འདི་ཚོ་ན་གི་རེད། ཤི་གི་རེད། དྲག་གི་རེད། ཡང་ན་གི་རེད། 100%ན་གི་འདི་ཚོ་ལས་སླ་པོ་དྲག་གི་མ་རེད། འདི་ས་ཆ་དེ་ཡི་སྒང་ནས་འགྲིག་གི་རེད། འདི་སྒང་ནས་འགྲིག་གི་རེད་ད། སོ་སོ་འདི་ནས་མ་རབས་འཁྲབ་རྒྱུ་མང་པོ་ཞིག་ཡོད་ར། མི་ལ་ཁྲམ་པ་འཁྲབ་འདྲ་མ་རེད་ཅིག་ཡོད་ཅོ་ར། འདི་ཡི་གེ་ལས་སླ་པོ་བྱེད་གི་མ་རེད། ཡི་གེ་འགྲིག་གི་རེད། ཁོང་ཚོ་འགྲིག་གི་རེད་ད། ད་འགྲིག་གི་རེད་ད། བྱུང་ར་མོ། ད་འདི་འདྲའི་ཅིག་སྡུག་ཅག་བྱས་ནས་ལྷ་སྲུང་མ་ལ་ཕྱིན་ནས་ཅིག་ཕུལ་ཡ་དེ་བྱས་ན་ཅིག་གང་ཕན་གི་མ་རེད། ཁྱེད་ཕན་གི་མ་རེད། སྲུང་མའི་རྩ་འདི་ཟ་ཡ་དུ་སྐྱེས་པས་ན་གད་མོ་ཤོར་རེད། ཕ་ནས་སྲུང་མ། མི་ཆོ་འབངས་འདི་ལས་སོ་བསམ་ནས་གད་མོ་སྐྱེ་གི་རེད། མ་བིན་དེ། ང་ཚོས་ཧ་གོ་མ་རེད། ཁོང་གི་ནུས་པ་ག་རེ་ཞིག་གསུང་གི་ཡོད་མེད་ང་ཚོས་མགོ་ཚོས་མ་རེད། ང་ཚོས་ཤ་ཁ་ཅིག་རང་རྒྱབ་ལོགས་མ་བིན་མ་ནག་ཞིག་འཁྲབ་སྡོད་རེད། དུས་ལ་ཤ་ཁ་ཅིག་དཀོན་མཆོག་ཨ་རེ། ང་རེ་གད་མོ་ཤོར་འདུག་ཁ་ཤས་དེ་འདྲ་འདུག་ཨ། དཀོན་མཆོག་གསུམ་བཞུགས་སྒུག་གི་དེ་འདྲ། ཨ་ནི་ཞུ་ཡ་གཅིག་ལ་ག་འདུག་ཟེར་ན། ད་བསམ་བློ་བཏང་མི་ནི་རེད་བ་ཡ། དངོས་གནས་ཁ་ཤས་ཤི་འགྲོ་བྱེད་ནས། ཤི་དུས་ཙམ་པ་བསམ་བློ་ཧ་གོ་བ། ད་ཤི་འགྲོ་ད་ང་ཤི་ཚར་བ། ངས་འདི་འདྲ་བྱེད་ཀྱི་འདི་ད་དཀོན་མཆོག་དཔེ་བསགས་སོང་། ད་ང་མ་ཤི་བ་ཤོག་ངས་ཡག་པོ་བྱེད་ཀྱི་ད་མ་ཤི་ད་ང་ཆེ་བོ་བྱེད་ཀྱི་ཟེར་ད་བསམ་བློ་འཁོར་བ་རེད། ད་ཡར་མར་ཡར་མར་བྱས་ནས་དེ་ཏོག་ཙམ་དྲག་རེད་བ། ཡང་འདི་བྱས་བསམ་བློ་བྱས་འདི་རྦད་བྱས་ཚར་ད། ཡང་རྦད་བརླག་ཚར། ཡང་སྔོན་མ་གི་རྫིག་པོ་འདི་རང་འཇགས་བྱེད་ཁ་ཞིག་རེད། ཨ་རོ་ད་འདི་འདྲ་བོད་པའི་ནང་པ་སངས་རྒྱས་དཀོན་མཆོག་ནང་པ་སངས་རྒྱས་རང་རེད་ཤག་དངོས་གནས་འདུག་ད་ནང་པ་སངས་རྒྱས་ཟེར་ན་འདྲེ་སངས་རྒྱས་རེད་ཤག་ད་ནང་པ་སངས་རྒྱས་རེད་མི་འདུག་འདྲེ་སངས་རྒྱས། མི་འདི་འདྲ་འདི་འདྲ་འདུག་ད་ཡེ་ཤེས་ནོར་བུ་ཚེ་སོང་དཀོན་མཆོག་གསུམ། ང་ནི་གད་མོ་ཤོར་འདུག་སྤུན་ཀྱག་ནང་ལོགས་ལ་དཔེ་དགྲ་འདྲ་བོ་འདི་འདྲ་འདུག་ཁ་ཤས་དཀོན་མཆོག་ཡོད་ནི་གཅིག་གཅིག་གནོད་ཀྱིན་ག་ས་ག་ལ་ཁྱབ་བསྒྲགས་ཀྱི་མ་མིན་འཁྲབ་པའི་ཀྱང་བསམ་བཏང་ཕ་ཆོས་སྡུག་ཅག་བཟོས་དགོས་ར་བསམ་བློ། ཕ་མ་དང་སྤུན་ཀྱག་འདི་འདྲའི་རུབ་རྒྱག་ལོས་ནི། མི་འདི་ཡར་ལངས་མ་བཅུག་ཡ་བཟོ་ཡ་གི་འདི་འདྲ་གི། བཀྲམ་ཡ་འདི་འདྲ་འདུག་ཨ། ཁ་ཤས་བཀྲམ་འདུག་ཨ། དཀོན་མཆོག་ད་བཀྲམ་ཡ་ཤུགས་ཆེ་འདུག་ག་འདི་ཚོ་ཤི་ཚར་སོང་ཨ། ཤི་གི་རེད་འདི་ཚོ། ཇོ་རོང་པོ། ད་ལྟ་བསྡད་མང་དྲགས་རེད་ཁེར་རྐྱང་འདི་ཚོ་བྱས། དཀོན་མཆོག་གསུམ་འགྲོ་དགོས་འདི་ཚོ་བྱས་གར་བྱེད་དགོས་འདི་ཚོ། འཇིག་རྟེན་འདི་ན་སྐྱེ་བ་ལེན་འདི་ཚོ་ཐེབས་ཆག་རེད། སྐྱེ་བ་ཐེབས་ཆག་འདི་ཚོ་སྐྱེ་བ་ཡག་གི་མ་རེད། ཐེབས་ཆག་ལེན་ད་ཁྱེད་ཀྱིས་བྱེད་ཐུབ་ཡོད་མ་རེད། ཁྱེད་ཀྱིས་བྱེད་ཐུབ་མེད་ཁྱེད་ཀྱིས་བཞག་ཐུབ་ཡོད་མ་རེད། ཤི་རེད་ད། མ་བིན་ཁྲབ་ཁྲབ་ཉིད་ཀྱི་འགྲོ་རེད་ད་འདི་ཚོ་བྱས། རྣམ་པ་ཚོ་མཁྱེན་གྱི་རེད། ཨོ་དེ་འདྲ་རེད་ད། ཇོ་རོང་པོ་ཚོ་གཟབ་གཟབ་གནང་དགོས་རེད་མ་གཏོགས་དཀོན་མཆོག་ད་དེང་སང་སྤུ་གུ་དེ་ཚོ་དཀོན་མཆོག་སློབ་སྦྱོང་ཡོད་རེད། ཚང་མ་ཡོད་རེད། ཧྲ་ཏག་ཏག་ཟ་ཡ་དེ་ཚོ་ཡག་ག་ཡོད་རེད་དཀོན་མཆོག་ལམ་འགྲོ་རེད་དཀོན་མཆོག་འདི་ཁོ་རང་ཚོ་གི་འདི་རེད་ད། གར་ད་སྐྱེ་བ་ཕྱི་མ་གི། སྔོན་མ་གི་ད་སྐྱེ་བ་ལུས་ལེན་ད་མི་ལེགས་ད། སྐྱེ་བ་སྔོན་མ་ནི་ད་མི་འདི་འདྲ་རེད་ལབ་ཤི་ད། དེ་ནི་མ་རེད་ཟེར་ཡོད་མ་རེད། ཡོང་སྲིད་ཀྱི་རེད། དངོས་གནས། ང་ཡིད་ཆེས་པུ་ར་ད་མེད་དེ་ནི་ཕྱེད་ཀ་ད་ཡིད་ཆེས་བྱེད་ཡ་རེད་ད་ང་ད། དངོས་གནས་འདི་འདྲ་རེད་ད། ཡག་པོ་མ་རེད་བ་བསམ་བློ་བཏང་ན་དངོས་གནས། སྤུན་ཀྱག་ཡིན་ཚབ་ཀྱི་སྤུན་ཀྱག་ཧྲ་ཏག་ཏག་བཟོ་ཐུབ་ཡ་རྩིས་རྒྱག་དགོས་ར། ཕར་ཕྱོགས་ག་ཚོད་མོ་ག་ཚོད་དཀྲུག་ཤིང་རྒྱག་ནས། ཀླད་པ་སྐྱག་པ་འདྲ་བོ་འཁྱེར་རྒྱུ་ཡོད་མ་རེད་ད། ཀླད་པ་སྐྱག་པ་འདྲ་བོ་འཁྱེར་ནས་མི་ཀླད་པ་འཁྱེར་རྒྱུ་པ་ར་ལས། ས་འདི་མི་རིགས་ཅིག་ཆེ་ཁ་ཆེ་འདི་ལས་ས་ཆེ་མ་གུ་དུ་པ་ར་ཕ་གི་ཤོར། སོ་སོ། ཨ་རོ་ཞིག་ད་མི་འདི་ཆེ་བར་པས་སོ་ད་གད་མོ་ཤོར་དེ་ང་ཚོ་བོད་མི་འདི་བྱེད་སྟངས་སྐྱོ་པོ་ཞུ་ད་ང་ནི་གད་མོ་ཤོར་དུ་ཀུན་སྤྱོད་སོང་། ཨ་ནི་ཡོད་མཁན་ཅིག་ཡོད་རེད། ཡོད་མཁན་པེ་ཤ་ཡོད་མཁན་དེ་ཁྱོན་ནས་སྦྱིན་བདག་ཐུག་མ་རེད་ད། མེད་མཁན་དེ་དཔེ་ལེ་ད་ཤོར་ད་ཡོད་མཁན་དེ་ལ་ཆ་གཏོང་ཅིག་ཡ་ཁྱི་ལ་ཆེ་ས་ཆ་ཆ་ཆ། ལགས་ལ་ལགས་ལ་ཁོ་རང་སྤང་གོ་དེ་ནས་ཅིག་ཡོད་མཁན་དེ་ཅིག་ལབ་རོགས། ཨ་ན་ཞ་ར་ཅིག་མ་རེད། ཨ་ནི་ཁོང་ཁྲོ་ཟ་ནས་ཨ་འདྲ་མ་འདྲ་ལབ་རེད་དོགས་ཡོད་རེད་དེ། འོ་ན་ཡིན་ད། ཁ་ཤས་དེ་འདྲ་འདུག་དཀོན་མཆོག་གསུམ། ཡོད་མཁན་ཀོ་ཅམ་ཅམ་འདྲ་པོ་འཁྲབ་འགྲོ་གི་འདུག་ཅེས་ར་ག་རེད་བསམ་ནས་དཀོན་མཆོག་སྤུ་གཏོང་ཡ་རེད། ཕ་གི་དེ་ནི་ལྕེ་བཏང་རོགས་བྱེད་ཀྱི་མ་རེད། ཡོད་ནས་ཁོས་གོ་རོ་བེང་ན་རྐྱེན་རྐྱེན་ལུ་ཕ་གི་དེ་རྐྱེན་རྐྱེན་ཟ་དེ་རེད། ཕ་གི་དེ་གི་བསམ་བློ་དེ་ག་རེད། ཁོས་ཉི་མ་གཅིག་ང་ལ་སྤྲད་ཀྱི་རེད་སྤྲད་ཀྱི་རེད། ཉི་མ་གཅིག་ཉི་མ་དུས་སུ་ཟེར་གི་སོ་སོ་སྤུ་དཀར་པོ་ཆགས་འགྲོ་ལ། མགོ་དཀར་པོ་ཞིག་མཐའ་མ་དེ་གཅིག་སློང་ག་འགྲོ་རོགས། ཨ་རྒྱག་པ་འགྲིག་རེད། ཨ་ང་ཅི་ཅི་ར་བྱུང་ར་ཁ་ཚིག་ཉི་མ་མ་ཚེ་སྤུན་ཀྱག་དེ་གཅིག་ཆེ་ས་ད་ཞུ་འགྲོ་ས་ཆེ་ཨ་ན་ཞ་ར་ཞིག་ར་མེད་དེ་དུས་རླུང་ལ་ང་ད་དོགས་སྐྱོར་དེ། གཟབ་གཟབ་བྱེད་དགོས་ད། འོ་ན་སོ་སོ་དངོས་ཡོད་སོ་སོ་ཡག་པོ་བྱོས། སོ་སོ་ཚོང་ག་རེ་རྒྱག་པ་བལྟས་ཡག་པོ་བྱས་ནས་དང་པོ་ནས་མ་རྩ་མེད་ན་བྱས་མེད་རོ། མ་རྩ་འདི་རག་པ་ཡིན་ན་ཨ་འདི་བསམ་བློ་རྒྱ་ཆེན་པོ་བཏང་དགོས་ད། སོ་སོ་རང་རང་ཡིན་ན། དངོས་གནས་ངས་དྲང་པོ་ཞུ། ཡིན་གཅིག་མིན་གཅིག་དེ་ཡོད་མཁན་རྐུབ་སྦྱར་དགོས་དོན་དག་ཡོད་མ་རེད། ཡོད་མཁན་སྤྲད་ཀྱི་མ་རེད་ད། ཡོད་མཁན་ཚུར་བཀོག་དགོས་རེད་མ་གཏོགས་ཕར་སྤྲད་ཟེར་དཀའ་མོ་ཞིག་འདྲ་རེད། ཡོད་མཁན་ཁོ་འདི་གང་འདི་གང་འཛག་དགོས་རེད་བ། འདི་གི་བསམ་བློ་མ་གཏོང་། ང་ཚོའི་མི་ཌལ་བ་ལ་གི་ཞུ་སྤྲད་ཁ་ཞིག་དེ་འདྲ་ཅན། ཉི་མ་ཞིག་སྤོ་རོགས་ནས་སོ་ཞིག་རྒྱག་པ་བསམ་གོ་ད་ཁོས་སོ་རྒྱག་ཅང་སྐོར་འགྲིག་མ་རེད། སུ་སེ་ཡང་གུ་འགྲོ་འཁྲབ་དེ་ཡང་གུ། ཨང་གུ་འགྲོ་འཁྲབ་འཁྲབ་འཁྲབ་ལགས་སུ་ཐ་མ་དེ་སུ་སེ་དེ་མ་མ་མ་ཟ་འགྲོ་རོ། ཨ་ཐབས་ཤེས་དེ་འདྲ་ཞིག་དེ་ཙམ་མ་ལ་ཨ་བཀྲ་ཤིས་བདེ་ལེགས་རེད་མ་བཏང་གི་རེད། ང་མེད་དགོས་བྱུང་ང་ཅི་ཅི་བྱེད་རེད་ལ་ཨ་འདི་དུ་རླུང་ལངས་དོགས་ཡོང་དེ། ཨོ་དེ་འདྲ། ཚུར་བྱེད་ཀྱི་འདུག་ན་ཕར་དེ་ནས་བྱེད། དེ་འགྲོ་སྟངས་རེད། ཚུར་བྱེད་མ་ཕར་བྱེད་དགོས་ཡོད་མ་རེད། སུ་ཟ་སུ་སུ་བེད་སྤྱད་དེ་སོར། གལ་སྲིད་ཡག་པོ་བྱས་ཚུར་བྱས་མེད་ན་ཨོ་ཀེ་འདི་འགྲིག་གོ་རེད་ཕར་ལས་བྱེད། འགྲོ་སྟངས་ད་ག་རེད། དཔེ་ལས་བྱེད་དགོས་ཁྱེད་སྐད་མ་བཏང་། མི་གི་མི་ཚེ་དེ་ན་མི་ལུས་ལེན་ཡིན་དེ་མ་སུ་སུ་སུ་དཀའ་ལས་བཏབ་སུ་སུ་ཆ་ཐུབ་གོ་རེད། འོ་ན་འགྲོ་སྟངས་ད་ག་རེད། ཆ་མ་བྱེད་དུ་ཨུ་པར་བ་ལས་ཀྱི་ཧཱཐ་མེད། འོ་ན་ཁ་ཤས་རུ་ཤུགས་ག་ཚོད་བརྒྱབ་ནས་སྤེལ་གོ་མེད་ན་མ་ཟ་དེ་རྐྱང་རྐྱང་བསྡད་འོ་རེད། འདི་གོ་ར་ཚེ་སྔོན་མའི་ལས་ཡིན་གྱི་རེད་བ། ལས་ལབ་ཀྱི་འདུག་བ། འདི་རེད། ཡོད་པ་དེ་པུ་ར་སྟག་སེ་དེ་ཤོག་པ་ལ་སྐྱེས། ཨ་ནི་ཡག་མ་དེ་འདྲའི་འགྲོ་བསྡད་རེད་ཡ། ཡང་འདི་ཟ་ཡང་འདི་ཤོག་པ་ལ་སྐྱེས། དེ་འདི་འུ་ནས་ལས་ཡི་གྱུར་གོ་ར། ཁོ་ཚོ་ལས་ལས་ལ་ཡི་བོད་པའི་ནང་ལས་ཞིག་འདུག་བ། ལས་རྒྱུ་འབྲས་ལས་ད་འདི་ལས་གུ་རུ་གྱུར་བ་གོ་ར། ཨོ་རེད། དེ་འདྲས་རེད་མ་གཏོགས་གཞན་འདི་གས་མ་ད་ངས་ནས་རྣམ་པ་ཚོ་ལ་མང་པོ་ཞིག་སྒྲོམ་ཞུས་པ་ཡིན། ད་སྤྱི་བཏང་བསམ་བློ་རྒྱ་ཆེན་པོ་བཏང་ཡིན་ད་ག་རེ་ཟེར་ན་ངས་ད་ལྟ་ཞུ་ཡ་ལ་ཡིན། སོ་སོ་སྤུན་ཀྱག་ཟེར་མཁན་དེ་བརྩེ་བ་དེ་འོ་ནས་མི་ལུས་ཐེངས་གཅིག་སླེབས་འདི་ལ་སྤུན་ཀྱག་ཐེངས་མ་གཅིག་ཡོད་རེད་ད། འདི་ཧྲ་ཏག་ཏག་ཡག་པོ་ཉར་ཐུབ་པ་བྱོས། སོ་སོ་རྡོག་རྩ་གཅིག་སྒྲིལ་བསམ་བཏང་པ་ཡིན་ན། དང་པོ་སྤུན་ཀྱག་དེ་རྡོག་རྩ་གཅིག་སྒྲིལ་བཟོས་དང་། ཨ་ནི་གཞི་ནས་མི་མང་རྡོག་རྩ་གཅིག་སྒྲིལ་བཟོས་དེ་ཡ། དང་པོ་སོ་སོ་ནང་ལོགས་རྡོག་རྩ་གཅིག་སྒྲིལ་བཟོས་དང་པ་རེད། མི་མང་རྡོག་རྩ་གཅིག་སྒྲིལ་བཟོས་དང་ནི་མི་རྒན་མོ་སྐྱེ་རུ་བ་ཡ། ཁྱོད་རྡོག་རྩ་ག་ཚོད་བཟོས་ཡོད། བཟོས་ཡ་ག་འདྲ་བཟོས་ཡོད་པས། དཔེ་མ་སྲིད་ཡོད། ཐབས་སྐྱོ་པོ་འདི་འདྲ་ཡོད་ད། དཀོན་མཆོག་གསུམ་པོ་མཁྱེན་ནོ། ང་ད་གད་མོ་ཤོར་ད་དཀོན་མཆོག་གསུམ། ད་དཔེར་ན་ཆ་བཞག་ན། ད་ངེད་ཀྱི་སྒྲུང་བཤད་པ་ན། ད་ང་ཚོ་སྤུན་ཀྱག་ཡོད་རེད་བ། ད་གཉིས་ཕ་གི་ཡོད་རེད་བ། ད་དེ་ངས་ཤེས་ཡོད་ད་རྣམ་པ་ཚོ། ཕྱི་རྒྱལ་ཡོད་རེད་བ། ད་ཞེ་པོ་ཞིག་བསྡད་ཡོད་ད་མ། གཅིག་ཨ་རི་ཡོད་རེད། གཅིག་ཕ་གི་ཡོད་རེད། ད་རྣམ་པ་ཚོ་ཧ་གོ་གི་རེད། ད་ཚང་མས་མགོ་ཚོས་གི་རེད། རྡོག་རྡོག་སྤུན་ཀྱག་ཡོད་རེད་ཟེར་ནས། ཡིན་ནའི་ཨ་ན་ཞ་ར་ཅིག་གིས་སྤུན་ཀྱག་ཁྱོད་ཚོང་དེ་རྒྱབ་ལ་ནས་མ་རྩ་བཙུགས་བཞག་དེ་ནི་ཨ་ན་ཞ་ར་ཅིག་ཡོད་མ་རེད་ད། དེ་ངས་ཐད་ཀར་དུ་ད་རྣམ་པ་ཚོ་ཞུ་གི་ཡོད་ད། རོགས་པ་བྱས་བཞག་དེ་ནི་ཁྱད་ཁྱད་ཡོད་མ་རེད་ད། དེ་ཧ་གོ་བ་བྱེད་དགོས་ད་ཁྱེད་རང་ཚོ། ཁྱེད་རང་བསམ་པ་ལ་ཁོང་ཚོ་དེ་འདྲས་བྱེད་ཡོད་རེད་ཟེར་ལ་ནས་དཔེ་རོགས་པ་ཞེ་པོ་བྱེད་ཀྱི་མེད་རེད་བསམ་དྲན་གྱི་ཡོད་རེད་དེ། དེ་ནོར་བ་རེད་ད་ཁྱེད་རང་ཚོ། རྩ་བ་ནས་ཡོད་མ་རེད་ད། དེ་རྣམ་པ་ཚོ་མཁྱེན་རོགས་གནང་ཞུ་ཡ་ཡིན། དེ་སླེབས་ཡོད་རེད། ཐེངས་མ་གཉིས་གསུམ་སླེབས་ཡོད་རེད་དེ། ཡིན་ནའི་དེ་འབྲེལ་བ་ཡོད་མ་རེད། ང་2021དེ་སླེབས་རེད། ཁོང་ཚོ་2022,23དུ་སླེབས་རེད། མཉམ་དུ་ཅིག་འགྲོ་རེད་ཡ། 2022རེད། ཕ་གི་དགོན་པ་ར་ཕྱིན་ཕྱིན་པེ་ཤན་དེ་ཁྱད་མི་འདུག་ཁྱད་ཁྱད་མི་སྤང་དགོས་ཤིང་སྟོང་པ། ད་དུང་འུ་རུ་རྒྱང་སྒྲོལ་མར་ཞིག་འདུག་ཅོ་ཅོ་འདི་གར་ས་འདི་ཁྱི་ཤུས། HDFC Bank ཁྱི་ཤུས་དེབ་སེང་འགྲོ་བ་ལྷང་། ཨ་ནི་གར་ས་ SBI བེང་ཁེ་ཞུ་ས་གཉིས་ཀ་སྤྲད། ཁ་བྱང་དེ་པུ་ར་སྤྲད། ཚང་མ་དེ་སྤྲད་ཁྱེར་དང་། ཨ་ན་ཞ་ར་ཞིག་ཡོད་མ་ད། ལོ་གཉིས། ཁྱེད་སྐད་པའི་རྫུན་མ་དང་བས་དང་མགོ་སྐོར་བཏང་ཡང་བྱོས་པ། ངས་དང་པོ་ནས་ཧ་གོ་ཚར། དེ་གི་དེ་སྤྲད་མེད་པ་དེ་མགོ་སྐོར་བཏང་ཡང་ཁོ་རང་སྤྲད་ས་དེ་གཞན་པར་ཤོར་འགྲོ་གི་རེད། རྒྱ་གར་གྱི་མི་འདི་དང་རྒྱ་གར་དེ་ནང་མི་ལ། རྣམ་པ་ཚོ་མཁྱེན་གྱི་ཡོད་རེད་བ། སྦེལ་ཀོབ་པའི། འདི་མི་འདི་སུ་རེད། བསོད་ནམས་ཕུན་ཚོགས་ཟེར་མཁན་དེ་རེད། ཨོ་ཡ། གཅིག་དེ་ནི་ག་བ་ཡོད་རེད། བྱབ་ཆུང་གཅིག་ནི་སུད་སི་ལ་ཡོད་རེད་བ། ད་ལབ་ཀྱི་རེད་བ། ངས་ད་ལབ་ཀྱི་རེད་ད། བྱབ་ཆུང་ལབ་དགོས་རྒྱུ་མཚན་ཡོད་རེད། ཁོ་རང་བྱབ་ཆུང་ཞིག་བཟོས་བཞག་རེད། ངས་ལབ་སོང་ད་ལྟ། ཁོ་ཚོ་ལ་ཞབས་འདྲེན་སྤུ་གུ་ཅིག་ཡོད་རེད་ད། སྐྱེ་དམན་སྔོན་མ་དེ་གཡུག་སྐྱེ་དམན་གཉིས་པ་དེ་ལ་མཉམ་དུ་བསྡད་ནས་ཨ་ནི་སྤུ་གུ་བཟོ་རྒྱུ་བྱོས་རེད། སྐྱེ་དམན་དེ་ཁོ་རང་ཁྱོ་ག་དེ་གཡུག་མ་བྱན་དེ་གཡུག་བུ་མོ་དེ་ཁྱོ་ག་སྔོན་མ་ཁྱོ་ག་དེ་གི་ཡིན་ས་མ་རེད། ཁྱོ་ག་སྔོན་མ་དེ་གི་མེད་འགྲོ་བསམ་གི་དེ། དེ་ལས་ཁྱོ་ག་གཉིས་བྱུང་ཡོད་ས་རེད་ད། བསམ་གི་ད་ད་ཁོ་བཙུན་པ་རེ་བྱེད་ས་རེད་གང་ཞིག་ཁོ་ནི་གང་ཞིག་དེ་ལས་ག་འདྲ་རེ་ཞུ་རེད་ནི་མེ་རེ་རིང་པོ་རེ་བྱེད་འདུག་དེ། ད་མདོ་ཞིབ་ཅིག་ཡིན་འདུག་དོ། དེ་ལས་ནི་དེ་ཅིག་ཅིག་ག་བྱེད་ས་ད། ནི། ང་ལ་ཆིག་ཁྲི་7000་རེ་ཞིག་ཁོ་རང་གིས་སྤྲད་སོང་། ཅོ་ཅོ་པེ་ཤ་དེ་མ་དེ་མི་འདུག་ད་རྗེས་ལ་འཆི་བ་ས་དེ་ཡང་ག་རེ་ཟེར་ན། ངས་གཞན་གྱི་གནས་ཚུལ་ཉི་མ་དེ་ཞིག་གི་འབུམ་6་གི་ཅིག་ཁྱེར་རྒྱུ་ཅིག་ཁོས་ཁྱེར་རེ་ཟེར་བྱས་གནས་ཚུལ་ཞིག་འདི་འདྲ་ཞིག་ངས་ཡུ་ཊུབ་ནང་བཀྲམ་ཡོད། འདི་བསུབ་རོགས་བྱེད་ལ་འདི་ལས་འདི་དོན་དག་ལས་རྒྱུར་ད་ང་ལ་དགའ་ནས་འདུག་ཟེར་རོགས་པ་བྱེད་དགོས་ལ་འདི་ལས་རྒྱུ་མ་རེད། ཁོ་རང་ཚོ་ནང་ཁུལ་སྐད་ཆ་བཤད་ཀྱི་རེད་བ། ཅོ་ཅོ་འདི་འདྲ་བཀྲམ་བཞག་འདི་མ་བྱས་མེད་པ་བཟོ་རོགས་བྱེད་ལབ། ཅོ་ཅོ་བརྙན་པར་དེ་སྤྲད་དང་ཅོ་ཅོ་བྱེད་འགྲོ་རེད་ཟེར་དེར་ཁོ་རང་ཚོ་སྒྲུང་འདྲ་བཤད་ཀྱི་རེད། ཁོ་རང་སྐྱེ་དམན་དང་ཁོ་རང་ཡིན། པའི་ཐབས་སྐྱོ་བོ་ར་ཁོང་ཚོ་ང་གཉིས་གཉིས་ད་པ་ཕ་གཅིག་རེད་ད། བྱམས་པ་སྟོན་ཟེར་ད་ང་གཉིས་པ་ཕ་ད་ལྟ་གྲོངས་ཡས་དེ་རེད་ཁོ། མ་རབས་དེ། ལྷ་མོ་དེ། ཡུག་གུ་གི་དེ་མི་དེ། ཁྱོ་རོང་པ་ཚང་། ཁོ་དང་ང་གཉིས་འདྲ་ཡ་ད། སུ་བྱས་ཡོད་མ་རེད། བྱམས་པ་དེ་དེས་འདྲ་བོ་རེ་བྱོས་རེད་མ་གཏོགས། ང་ནང་བཞིན་འདྲ་བ་དེ་འདྲ། ངའི་ཕ་དེ་གི་འདྲ་ང་ནང་བཞིན་དེ་འདྲ་ཡོད་མ་རེད་ཁོ། སྐད་ཆ་བཤད་སྟངས་བྱེད་སྟངས་བྱོས་རོགས། པར་ཤུལ་རེད། ཡིན་ནའི་འདི་སྤྲང་པོ་དེ་གི་སྐྱོ་པོ་ཞིག་བྱས་པ་རེད་ད། གཤིས་ཀ་ལྷག་ལས། གཞན་ཁ་ཞིག་བྱམས་པ་འདི་བུ་མོ་དེ་ལ་རྒྱབ་ཁ་ཞིག་ང་རྒན་མོར་ཤོར་སོང་། ཡིན་ནའི་སྙིང་རྗེ་ཡ་ད་ང་ཚོའི་ལོ་ཡ་ལས་ཁྱད་མི་འདུག་བསམ་ནས། བཀའ་བརྒྱུད་དགོན་པ་ཁྱེད་ཚར་བ། ཡ་ད་འགྲིག་གི་རེད་ཡ་ཞ་ཞུ། གནས་ཚུལ་ཁྱད་མི་འདུག་འདི་གཤིས་ཀ་ལྷག་ལ་འདི་ཕྱིར་ད་གཞན་ང་བུ་གཉིས་ཡོད་རོ། ཁོ་རང་སྤུ་གུ་དབུ་ནས་ང་རོ་ད། ང་ལ་བུ་གཉིས་ཡོད་རོ་ད། ཁོ་ཡོད་པ་ཡིན་ན་ཁོ་ཕྱི་རྒྱལ་འགྲོ་ས་ཁོ་ཐོབ་ཐང་ག་ཡོད་རོ་ཁོ། འོ་ན་ཕྱིན་ན། ང་དེ་རྒྱ་གར་བསྡད་ཡོད་རོ། ཐོབ་ཐང་ང་གང་ལ་ཡོད་རོ་མ་གཏོགས་ཁོ་ག་ལ་ག་རེ་ཡོད་རེད། དེ་སྐྱེ་དམན་དེ་ཕ་གི་དཔེ་ལས་བྱས་ནས་ངའི་པཱ་ལགས་ལས་པོར་ཏོ་ལི་རྩ་ཆིངས་ཅན་འདི་འདི་ཐོ་རེ་རྒྱབ་ཅིག་བྱས་དོ། དེ་ཚོ་དེ་ཁྲིད་འགྲོ་ཡོད་ཝིལ་ཆེར་རེ་ཁྲིད་ཅིག་བཀྲམ་རེ་བྱས་ཡོད་རེད། ཡིན་ནའི་ངས་རྩོད་པ་རྒྱག་མཁན་བྱིན་པས་ན་ངས་ཨ་ན་ཞ་ར་ཅིག་གིས་སྤྲད་ཐུབ་མ་དེ། ཁོ་རྒན་གོག་དེ་ནས་ཕར་ཕུད་ཚར་རེད། ཁོ་ལས་ཁོ་ཇུས་གཏོགས་མེད་པ། གཞིས་ཆགས་ཐོག་ལ་ག་རེ་ཇུས་གཏོགས་ཡོད་རེད་ཁོ། ཁོ་ཕར་ཕུད་ཁོ་འགྲོ་གི་ལ་ཕར་ཕུད་བྱས་འདི་དེ་ཁྱབ་ཁོངས་ནང་ཚུད་ཁོ་མ་ད། ཁོ་བཏོན་ཚར་བའི་རྗེས་ལ་རྒན་གསོ་ཁང་ཁོ་རང་རེད་མ་གཏོགས་ཁྱབ་ཁོངས་ཀེམ་ནང་ཚུད་ཁོ་མ་རེད། ཀེམ་ནང་ངས་ཁ་ཞིག་རེད་པ་ད། ཁོ་རྗེས་ལ་ང་རེད་པ་པ་ཆེན། བསྟན་འཛིན་རྡོ་རྗེ་ཐུབ་བསྟན་ལགས་ཀྱི་བུ་དབུ་སེང་ང་རེད་པ་ད། ཁྱོད་རང་པོ། སུ་མོ་སུ་ཡོད་ཤོད་དེ་ཡ། ཕ་དེ་བུ་ང་ར་མ་གཏོགས་ཀྱི་ངས་སིང་གེར་མ་གཏོགས་བན་ཆོས་དང་། ཁྱོད་ཚོ་བཤད་ཀྱི་ཡོད་རེད་འདྲ་མ་རེད་དེ་ནས་སྤྲང་པོ་དེ་ཚོ། ཨོ། ཧ་གོ་སོང་། སེམས་ལ་བཞག་ཤོག་ཀྱེ་རྣམ་པ་ཁྱོད་ཚོ་ཁྲེ། བན་ཆོས་དང་། ས་བདག་པོ་ང་ཡོད་ད་ལྟ་གཞན་མ་ཞིག་གཅིག་རེད་གཉིས་རེད་ཟེར་ཁོ་ཨ་ཕའི་རོ་རེད་འདྲ། དེ་བ་ས་བཙོང་རྒྱུ་དེ་ཚོ་སུ་རེད་ད་བདག་པོ། མི་གཞན་དག་ཁ་ཅིག་ཡོད་རྒྱུ་དེ་ཚོ་དེ་རག་གི་མི་འདུག་བཙོང་ཚར་འདུག་པེ་ཤ་སྤྲད་བཙོང་ཟས་ཚར་ཚར་ཚར་དེ་ཚོ་ད་བཤད་ཐུབ་མི་འདུག་སྤྲང་པོ་འགྲོ་ཆོག་པ་འདི་ཚོས་བཙོང་ལ་ཚར་ཚར་འདུག་མི་སུ་ལ་སྤྲད་ཡིན་པས། ཁྱོད་རང་རྐུབ་ར་སྤྲད་ན་མ་གཏོགས། ཁྱེར་མཁན་འདི་ཚོ་ཡོད་ད་དོ། སྐྱེས་ན་སྤྲང་པོ་ལྐུགས་ལྐུགས་ཟོས་པན་ལྐུགས་པ་འདྲ་བོ་དེ་འདྲས། ད་དུང་ཅིག་ཞུ་བཤད་ཡ་རེད་ཨ་ཕའི་རོ། ངས་ཁ་ཁ་བསྡད་ཡིན་མ་གཏོགས་ཆོས་སུ་མི་འདུག་བསམ་བཏང་བས་ན། འོ་དེ་འདྲས་ཡོད་རེད་ད། འོ་འདི་བྱེད་དུས་ཙམ་པ་ལ་ད་དེ་འདྲའི་འདྲ་བོ་གནས་ཚུལ་མང་པོ་ཞིག་ཡོད་རེད་ད། ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཚང་མས་གཟབ་གཟབ་བྱེད་དགོས་གལ་ཆེན་པོ་ཞིག་རེད་ད། དངོས་གནས་ཕྱི་རྒྱལ་ཕྱིན་པ་ཟེར་བ་ཕྱིན་པ་ཡིན་ན། ག་རེ་ཡིན་ནའི་ཡོང་གི་རེད་བ། ཡིན་ནའི་སོ་སོ་ཕེམ་ལི་དེ་མ་གཡུག་དངོས་གནས་ལས་རྒྱུ་འབྲས་བརྒྱ་ཆ་བརྒྱ་ཁོ་ད། འདི་གཙང་བོར་མ་གཡུག་སྙིང་རྗེ། དཀའ་ལས་ཤུགས་ཆེན་པོ་བརྒྱབ་བསྡད་རོགས་རེ་བ་བྱེད་དེ་དེ་འདྲའི་བཅོས་སོ་སོ་ཕ་གི་མཉམ་དུ་བྱེད་ན་མཉམ་དུ་བསྡད་པས་ན། ཡ་ཡོད་ཞབས་འདྲ་ཕེ་ངོ་ཚ་བར་བཅོ་རོགས། བརྒྱ་ཆ་བརྒྱ་ངོ་ཚ་བར་ད། ལས་རྒྱུ་འབྲས་བརྒྱ་ཆ་བརྒྱ་ད་ག་རང་ལ་འཁོར་འཁོར་ད་ཀུན་སྤྱོད་སོང་། དཔེ་མ་སྲིད་ཀུན་སྤྱོད་སོང་བོད་པ་དེ་ནི་དེ་འདྲའི་སྡུག་ཅག་དེ་འདྲ་ག་འདྲས་ན་ཤི་ག་ཡ་ཡོད་སྡུག་ཅག་དོ་ཀུན་སྤྱོད་སོང་པ་སྐྱེ་ནོ། དེ་ག་ཞིག་བཀའ་སློབ་གནང་གོ་ར་རྒྱལ་བ་རིན་པོ་ཆེ་ཁོང་དངོས་གནས་སོང་ཁོང་དཀའ་ལས་ཁག་ཡ་རང་རེད། སངས་རྒྱས་ཁོང་དངོས་གནས་སོང་འུ་ཐུག་ཡ་རང་རེད་དངོས་གནས། དེ་འདྲ་ཞིག་བཀའ་སློབ་གནང་གི་ཡོད་རེད། ད་རུང་ཡིན་ན་ད་ག་རང་རེད་འདུག་ཨ་ནི། ག་རེ་ཡར་རྒྱས་འགྲོ་རེད། དཔལ་འབྱོར་དེ་ཡར་ཡར་སྤྱོད་པ་དེ་མ་རབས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 ་ཆགས་འདུག་སྤྱོད་པ་ཡར་རྒྱས་འགྲོ་མི་འདུག་ད་ག་རང་སྡུག་ཅག་བསྡད་བསྡད་འདུག་ནས། ད་ཡིན་ནའི་བསམ་བློ་ཞིག་བཏང་སྟེ་ད་འདི་བསྡད་ཤག་ད་སྤུན་ཀྱག་རྩིས་ཤིག་ད་འདུག་ཟེར་ད། ངས་ད་ལྟ་ཞུས་པ་ཡིན་པ་གང་ལྟར་ག་རེ་ཡིན་ནའི་མི་རེད། འོ་འདུག་ཟེར། ཡར་ཕྱིན་མ་རེད། ཕྱི་རྒྱལ་འགྲོ་བ་ཡིན་པས་ནས་གལ་མ་རེད། ཡ་གི་ཁྱོད་ཚོ་སྐྱེ་དམན་དེ་བསྡད་ཤག་ཁྱོ་ག་བསྡད་ཤག་རེད། ད་ཡ་གི་ཁ་ཐུག་གནས་ཚུལ་ཆགས་པ་དེ་གལ་གལ་ཡོད་མ་རེད། ཡིན་ནའི་ནང་མི་དེ་ཡར་འཐེན་དགོས་ད། ལས་རྒྱུ་འབྲས་འགྲུབ་མ་རེད་ད། དཀོན་མཆོག་གསུམ། འོ་དེ་ཡིན་དུས་ཙམ་པ་ལ་སོ་སོ་ག་རེ་འཁྲབ་ན་འཁྲབ། འོ་ན། ཡིན་ནའི་སོ་སོ་གི་དམ་བཅའ་བཞག་རྒྱུ་འབྱོར་བ་དེ་ཏག་ཏག་ཅིག་འཐེན་དགོས་རེད། སྤུ་གུ་དུས་ཙམ་པ་ར། འོ། ཁྱོ་ག་ཡིན་ན་ཁྱོད་རང་ཡ་གི་སྐྱེ་དམན་ཞིག་ཐུག་པ་ཡིན་ན་དེ། སྐྱེ་དམན་དེ་བཞག་ནས་སྐྱེ་དམན་དེ་ཡར་འཐེན། མོ་རང་མོ་རང་ལས་ཀ་ཅིག་བྱེད་འགྲོ། ཡ་གི་ནས་ཁྱོད་ཧྲ་ཐག་དེ་ཆགས་འགྲོ་ར། སྐྱེ་དམན་ཁྱེད་རང་ཡིན་ན་ད་ཁྱོད་རང་མཉམ་དུ་བསྡད་ན་ཁྱོད་རང་ཁྱོ་ག་དེ་ཡར་འཐེན་ར། འཐེན་བྱས་སྤུ་གུ་ར་ཡར་འཐེན། དེ་གལ་གནས་ཚུལ་ཡོད་མ་རེད། ཁྱོད་རང་མཉམ་དུ་བསྡད་ན་མ་བསྡད་ན་གལ་ཡོད་མ་རེད། ཡར་འཐེན་དགོས་དེ་ཏག་ཏག་འཐེན་དགོས་རེད། འཐེན་བྱེད་དུ་ཕྱིན་རྒྱུ་རེད་བ། ཡ་གི་ཁྱོད་རང་གཉིས་ཐུག་རེད་མ་གཏོགས། ཡང་སྤྱིར་བཏང་གི་ཡ་གི་མཉམ་དུ་འདུག་ཆགས་མེད་ད་མ་བསྡད་ར་འདི་བྱུང་བ་འདི་འདྲ་ཡིན་པ་ཡིན་ན་གལ་མ་རེད། སོ་སོ་ཁྱོ་ག་སྐྱེ་དམན་སྤུ་ར་ཡར་འཐེན་ཟེར་ན་ཁ་ཁ་བསྡད། ཁ་ཁ་བྱེད། ཡ་སྐོར་ཞུགས་ཟེར་ཡ། ཁ་ཁ་བྱེད་ན་སོ་སོ་ཁྱོ་ག་སོ་སོ་སྐྱེ་དམན་དེ་མཉམ་མཉམ་བསྡད་ན་ཡག་ཤོས་འདི་རེད་ད། འོ་ད་ཡ་གིར་འགྲོ་དུས་ཙམ་པ་ལ། ཁང་པ་ཅིག་ནས་བཞག་དུས་ཙམ་པ་ལ། ཁྱོད་རང་ས་ཆ་གཞན་པ་ནས་ཁོ་ས་ཆ་གཞན་པ་ནས་རེད། དེ་འདྲ་ཡིན་མཉམ་དུ་བསྡད་ན་མ་བསྡད་ར་འདི་རེད། མི་མང་ཕ་གི་ཕྱི་རྒྱལ་སྟོན་དགོས་རོགས། ང་གཉིས་འདུག་སེ་ཡིན་ཟེར་ཅིག་འདི་འདྲ་འདི་འདྲ་བྱས་ནས་ཨ་ནི་སྤུ་གུ་བཟོ་དགོས་ཡོད་མ་རེད། སོ་སོ་སྐྱེ་དམན་དང་སྤུ་གུ་སྤོ་ར་ཡོད་རེད་བ། འོ་དེ་ཡོད་དུས་ཙམ་པ་ལ། ལས་ཀ་ཅིག་མཉམ་དུ་བྱེད་པ་བཟོས་ཏེ་ལོ་གཅིག་གཉིས་ཤིག་འགོར་ཚིག་རེད། དེ་འདྲའི་འགོར་བས་ནས་སོ་སོའི་ནང་མི་ལ་པེ་ཤ་བཏང་གི་བཏང་གི་བྱེད། ཁྱེད་རང་ཡིན་ན་ཁྱེད་རང་པེ་ཤ་བཏང་། མོ་རང་ཡིན་ན་མོ་རང་པེ་ཤ་ནང་ལ་བཏང་། དེ་ཚོ་བྱས་ན་ལགས་སེ་ག་ལེ་ག་ལེ་ཞུ་དགོས་སོ། ནང་མི་བོར་ཡ་འཐེན་ཡ་ར། དེ་འདྲའི་འཐེན་གྱི་འདུག་བ། དེ་ཚོ་འདིར་ད། ད་བསམ་བློ་75ནང་ཡོད་ཤེས་པ་མི་ཞིག་ཡོད་རེད་བ། ཁེར་རྐྱང་གཉིས་ཡོད་རེད་ད། གཅིག་སུད་སི་རེད། གཅིག་ཕ་གི་ཨ་རི་ཡོད་ཟེར་གོ་རེད་བ། འདི་གཉིས་ཌྲ་མ་ཞིག་འཁྲབ་ཞིག་འདུག་བ། སོ་སོའི་སྤུན་ཀྱག་འཐེན་ད་བ་བཞག་ཞིག་སྤུན་ཀྱག་སྤུ་གུ་ད་འཐེན་དགོས་བ་སྒྲུབ་བཞག་ཞིག་ད་དང་པོ། པད་སྐོར། པི་ཅར་བསྟན་མ་རུ་འཁྲབ་གོ་རེད་ད་དེ་ཚོ། པུ་ར། ད་དུང་ཤི་ཆ་ལ་ཡིན་མདོག་ཁ་ཡོང་ག་ཞིག་གད་མོ་རུ་ཞུགས་འདུག་དཀོན་མཆོག་གསུམ་པོ་མཁྱེན་ན་མི་གི་རྒྱབ་ལོགས་ཁ་ག་ཚོད་བཏང་དགོས་འདུག་གོ་གོ་ཡོད་ཀྱི་རེད། གོ་མེད་དོན་དུ་འགྲོ་ཡ་ཆེ་བ། ད་ལྟ་སྤང་གོ་ཆོས་དབང་འདི་ཚ་འདས་འགྲོ་བ་ཞིག་རེད། གང་ལྟར་སློབ་གྲྭ་ཡོད་ས་དེ། ཁེར་རྐྱང་ཆོས་དབང་རོང་པ། དེ་འདྲའི་སྡུག་ཅག་དེ་འདྲ་དཔེ་རུ་བ་བསམ་བློ་བཏང་ན། ཨ་ནི་ངས་ནང་གི་ང་རང་ནང་གི་དེ་གཉིས་དེ་ཤེས་ད། ད་རེས་ཡང་གཞན་པ་དེ་མེད། གཞན་པ་དེ་ཚོ་ངས་ལབ་ཚར་ཡིན། ནང་གི་གཉིས་དེ་ཤེས་ད། དེ་འདྲ་ཡོད་ད། ཇོ་བོ་རོང་པ་ཚེ་སོང་། གོ་བསྡུར་རྐྱང་རྐྱང་ཡོད་དེ་ག་དེ་འདྲ། རྒན་གོག་ལ་མགོ་སྐོར་རྐྱང་རྐྱང་ཡོད་དོ་རེད། སྟོང་ཕྲག་10འདྲ་བོ་སྟོང་ཕྲག་20འདྲ་བོ་དེ་འདྲ་རེད་དེ་མགོ་སྐོར་ཡོད། ནང་དེ་ཇོ་བོ་རོང་པ་བཟོས་ནས་བཞག་ཤེས་རང་ཆགས། ད་ནང་གི་དོ་ལ་འདི་ངས་ཐིགས་པ་འདྲ་བོ་རྒྱག་གོ་ར། ཐིགས་པ་དེ་མཐོང་གོ་རེད། ཧ་གོ་གོ་ར། ད་ཡིན་ནའི་ཡ་མེད་རེད། ང་ཚོར་བཟོས་དངུལ་མེད། ཡ་མེད་བཏང་ཞིག་བཞག་ཞིག་ཡོང་། ང་རང་རྒྱབ་ལོགས་ཁང་པ་དེ་བརྒྱབ་ཡོད། པེ་ཤ་ང་རང་བཏང་ཡིན། འོ་ནས་སྐྱེ་དམན་ང་རང་གཉིས་2012་13བཏང་རེད། 14དེ་བཟོས་ཚར་ཤག 14ལ་ང་ཚོ་མར་སྐྱེལ་སྟངས་དེ་ལས། ཡིན་ན་འཆམ་མ་སོང་། བྱེད་སྟངས་སྡུག་དྲགས་པ་རྐྱེན་གྱིས། ཧ་གོ་གོ་རེད་དེ། གཡས་གཡོན་མི་པུ་ར་ཧ་གོ་རེད། དེ་ངས་འགྲེལ་བཤད་རྒྱག་གི་མེད་ད། སྔོན་མ་ཡུ་ཊུབ་ནས་བརྒྱབ་ཚེ། འོ་དེ་འདྲ་རེད་ད། དེ་འདྲ་སྡུག་ཅག་ཆེ་བ་ད། ཕར་གྲོང་ངེ་ཤི་ངེ་ཁོ་གི། ཁེར་རྐྱང་འདི། དེ་ངས་ཁེར་རྐྱང་ལབ་དགོས་དེ་རྒྱུ་མཚན་ཡོད་རེད། ཧ་གོ་ས། ཁྱོད་ཚོ་གི་སེམས་ཁུར་གྱི་ཁོ་པ་བ་ལ་ཁེར་རྐྱང་ཞིག་ཁོ་རང་གཅིག་པ་གཅིག་རྐྱང་ཁེར་རྐྱང་འདྲ་མ་རག་འདུག་ལ། ལབ་གི་རེད། ངས་གང་བྱ་ཁྱོད། ས་འོག་ཕྱིན་ཤི་ནས་ད་ལྟ་ལོ་10་15འགྲོ་ངས་མུ་ཤི་དྲང་འདི་ངས་གང་བྱ་ལང་ཡ་མེད་པ་བཟོ་གི་རེད། ངས་འདི། མི་འདི། མི་འདི་ངའི་ཨ་མ་སྐྱེ་ཡིན་མི་འདི་རེད། ཁེར་རྐྱང་འདི། ཁོ་སྐད་གྲགས་ར་ཞུ་བྱས་ཅེས་བྱ་ཐ་མོ་ར་ཅིག་ང་རྒན་མོ་ར་ཞུ་བཅུག་ར་མོ། དངོས་གནས་བྱས་ན་མི་ངན་པ་བྱས་ན་སོ་སོའི་སྤུ་གུ་ལ་ཧྲ་ཏག་ཏག་བཟོ་ར། ལྷ་མོ་རྣམ་དག་ཚང་མ་བསླབ་བྱས། གལ་སྲིད་ང་ཕྱིན་པ་ནི་ངའི་རྗེས་འཇུག་ཁོ་ཡི་ད་ཟེར་བྱས་ལྟད་མོ་བཞག་ཡ་བྱེད་རོགས། འདི་མི་དེ་ཤིང་མ་རེད། མི་དེ་འདི་རེད་པས། ཁོ་རང་ཁོ་རང་ཅིག་ངས་དེ་འདྲི་ད་ཤོར་ཁོ་ཞག་པོ་ཆགས་ཀྱི་སོང་། འདི་གི་སེམས་ཁྲལ་གྱིས་ཁོ་རང་ཁོ་རང་ཞི་བའི་དུ་བྱས་ནས་མི་མང་ལ་བསྟན་ཨེ་ཚ་ག་ཅེ་གད་མོ་རེ་གྱིས་ནང་རེ་དཀོན་མཆོག་སོང་། མི་ཨེ་འདྲ་འདྲ་བོ་ཐེབས་ཆག་ཤོར་ཁོ་ཐེ་འགྲོ། ཐེ་འགྲོ་ས་ཐེ་འགྲོ་འཁོར་དང་ང་ཚོ་ཐེ་འགྲོ་ཐེ་འགྲོ་ཨ་སི་ཁོ་རང་བྱ་ཐེ་འགྲོ། ལགས་ཐེ་འགྲོ་བྱས་ན་རྒན་གསོ་ཁང་སླེབས་ས་ཐེ་འགྲོ་ཕར་བཏང་དོག་པ་ཡོད། འོ་འདིར་ད་མི་དེ་འདྲ་འབྱོར་ད་ཁྱེད་རང་ཚོ་གང་དགོན་སྡེ་ལ་སྐུ་ཞབས་གང་ཕ་གི་ནས་ཁྲེབ་ཏོ་དུ་བ་ལེན་ཆང་ས་རྒྱ་དེ་ང་ཚོ་སྟོན་པར་བ། ཞེ་དྲག་ཞེ་དྲག་ག་རང་སང་འདི་སྤྲད། སོ་སོ་བྱས་པ་དེ་ལས་དེ་བྱེད་ཀྱི་རྗེས་འཇུག་ལས་ཡག་པོ་ཞིག་བྱེད་ཐུབ་ཡོད་མ་རེད། སློབ་སྦྱོང་སྤྲད་ཐུབ་ཡོད་མ་རེད་ད་གང་ལྟར། མི་གཞན་པ་ལ་སྤྲད། མོན་གྷོ་དང་རྒྱལ་གྱི་འདི་ཅི་རེད་ཟ་འདི་ལས་རྣམ་དག་ར་ལབ་ག་ས་ག་རྣམ་དག་ཞུ་བར་ལབ། ཁོ་ལ་དཔེ་ལེགས་ཤིག་གི་སྐོར་རེད། ཀུན་བདེ་ལེགས་ཀུན་བདེ་ལེགས་ཟ་ཅི་ད། སྤྱོད་སྟོབས་རྒྱས་དེ་ལ་ཞུ་འགྲོ་གི་འདི་རེད། ཞུར། ཨ་ནི་ཡོད་ཚད་ཚང་མ་ལབ། མི་ཁྱེར་ཅིང་ཕྱི་རྒྱལ་དུ་བ་ཅིང་འབུམ་དཀར་རུ་ས་གོ་རུ་ཁོ་དེ་སྤང་གོ་ལྷག་དེ་རེད། འདི་ཁོ་རང་བྱས་བྱས་ནོར་རེད། ཁོ་རང་སྤང་གོ་ལ་སྤུ་གུ་སྤང་གོ་བཞག་བྱས་བྱོ་བ་ཁོ་རང་ཤི་དུས། སྟོང་པ་སྟོང་རྒྱག་སོན་འགྲོ་བྱས་བྱོ་བ་ཁོ། མི་ཨིན་འདྲེ་སྡུག་རྒྱག་བྱོར། འདྲེ་འདྲེ་ནག་བྱོར། ཨིན་འདྲེ་ཡོད་ར་ད་སོ་སོ་སྤུ་གུ་དེ་རྡ་རམ་ས་དེ་རེད་ཞིང་ཁ་བཙོང་ཡ་ཡོད་ར་ད་མཚམས་བཏང་ད། ཞིང་ཁ་པུ་ར་བཙོང་བྱས་ར། ངོ་ཚ་རྒྱུ་མེད་ཞབས་འདྲེན་ཞུ་ངེས་ཁོས། ང་སྤུ་གུ་ལ་དཔེ་ཆའི་དཔལ་འབྱོར་དེ་འདིར་ཁེ་གུ་སྤྲད་ཐུབ་མ་སོང་གལ་ཆེ་ཐུབ་མ་སོང་ད་ངས་ཞིང་ཁ་རྩིས་ཤིག་ངས་སྙིང་རྗེ། བསྟན་འཛིན་རྡོ་རྗེ་ཁོ་རང་ལ་བཞག་པ་རྡོབ་རྡོབ་དཀར་པོ་ཁོ་རང་ལ་བཞག་པ་ཁོ་ངའི་སྤུ་གུ་གྲུང་གྲུང་ཡིན་ཁོ་རང་ལ་བཞག་པ་ཟེར་འདི་གི་སེམས་པ་ལ་སེམས་ཁྲལ་སླེབས་ཡ་བྱོས་ར། རྩ་བ་ནས་མ་རེད་ཧ་ཧ། ཅ་ལོ་པན་ཆེན་ཟེར་ཁོ་ཁོ་རང་ཤི་ཁོ་རང་ག་རེ་ཅན་ཅན་སྤང་གོ། འོ་འདི་ཁོའི་སེམས་པ་ན་འདི་འདྲ་ཡོད་ཁོ། 100%ལབ་ཡོད་ད་ཁོའི་སྤང་གོ་སེམས་པ་ན་ཡོད་ད་ཁ་ནས། ད་ང་བུ་ཁོ་ཡག་ཤེས་ཟ་ཆེ་མ་རྫུན་མ་རྫུན་ཉར་རྒྱུག་རྫུན་མ་ད། འཐེན་འཐེན་ན་ཡོད་མི་དེ། ཁོ་སྐད་ཆ་གཉིས་གསུམ་ཞིག་རེད། གཞན་དག་ལ་སྐད་ཆ་ཞིག་རེད་ང་ཁྲིད་ལ་སྐད་ཆ་ཞིག་རེད། ཁྱེད་རང་ར་དེ་ངའི་བུ་རེད་ཨ་མས་ད། ང་བསྐྲུན་མ་ཐག་རེད་ས་ཆ་ཁ་ཁྱེའུ་བཞག་བྱས་སྤང་གོ་འགྲོ་རེད་འགྲོ་བ། རྫུན་མ་རྐྱང་རྐྱང་བཤད་དེ་རེད། ཡང་གཞན་པ་ལ་སྐད་ཆ་གཞན་པ་ཞིག་རེད། ཁོ་སྡུག་ཅག་རེད་ཁོ་རེད་ཁོ་རེད་ཉི་མ་འདི་ཕྱིར་གཉིས་ཕྱིར། ཉི་མ་སྐད་ཆ་བཤད་ལོ་35འི་སྐད་ཆ་བཤད་རྒྱུ་འདུག་ཤེས་ནི་དེ་དྲང་ངོ་རེད་འདི། མ་མི་མེད་ན་ག་རེ་གོ། ཁོ་ལོ་35ལ་ཉེས་རྟགས་གྲངས་མ་ཅིག་རོགས་རོགས་ཅིག་རོགས་པ་ངས་བྱེད་རོགས་ཡ། དཔལ་འབྱོར་གང་ལྟར་བ་དེ་དུག་ཤིང་ན་གཡུག་བྱས་འདུག་ཡ་ངས་གཏོར་རོགས་ངས་བྱེད་རོགས་ཀེམ་ཉོ་མི་ངན་པ་བྱོས་རེད། ཁོ་ངས་གཏོར་རོགས། ང་ཕྱིན་ཐོབ་རྒྱག་གོ་ཡོད་ང་སྐད་དང་ལས་སུ་རེད་ཅེ་ནམ་ས་ཕྱིན། བལ་ལུག་པའི་དེ་ནང་དེ་གང་ལྟར་བ་ཕྱི་དེ་ང་ཚོ་ཞིང་ཁ་དུང་ཤུ་བྱས་འདི་ན་གཡུག་བྱས་རྟགས་དེ་དེ་བྱོས་རོགས་མོ། ང་ནམ་ས་ཆོམ་བྱས་ང་ཙིང་ཡང་ཁོར་ཇུ་ནི་ངས་ཐེངས་མ་འབོག་སི་ང་ཞུ་ཉེས་པ་ཆེ་ཡིན་མ་དང་། ཡོད་མ་རེད་ཁབ་ཏོ། ད་དུ། པུ་ར་ཡོད་ད་ཡོད་ད། སྒྲུང་ཞུ་བཤད་ཡོད་ཁོས་དོར་ད་ང་དཀོན་མཆོག་ཆུང་ཆུང་ནས་ཁོས་ནག་པོ་ག་ཚོད་ཕྱིན་པའི་པུ་ར་བཤད་ཡོད། ང་ཕྱི་ནས་དགའ་བོར་མེད་ཅེས་བསམ་བཏང་ནས་གདོང་དེ་འདྲ་བོ་ཞིག་ཁྱེར་དེར་མེད་ད་བང་གོ་གཤིས་ཀ་དེ་ཚོ་འདྲ་བོ་ཁྱེར་དེར་མེད་ཀིར་ཀན། ཁྱེར་དེ་གི་བན་བཅོས་དུ་མི་ཨིན་འདྲ་བཅོས། དེ་ལས་ང་93ལ་ལྷ་ས་འགྲོ་ཙམ་པ། དེ་འདྲའི་སྤུན་ཀྱག་ཡག་པོ་དེ་འདྲ་འདུག་དཀོན་མཆོག་ཁོ་རང་མི་དེ་འདྲ་ཞིག་ག་སྡུག་ཅག་ཞིག་འདུག་མ་གཏོགས་པ་བ་དེ། ཡིན་ནའི་སྤུན་ཀྱག་དེ་འདྲའི་ཡག་པོ་དེ་འདྲ་ཡོད་ད་དཀོན་མཆོག་ཆེན་པོ། དཔལ་འབྱོར་ཡོད་མཁན་དཀོན་མཆོག་གསུམ། 93ལ་ཕྱིན་པ་ཡང་དཔེ་སྐྱིད་པོ་བྱུང་། ཟླ་བ་ཤེས་རིག་དེ་འོ་ནས་གསུམ་སྤུན་ཀྱག་དེ་འདྲའི་ཡག་པོ་དེ་འདྲ་འདུག་བརྩེ་དུང་། ད་རྗེས་ལ་བུ་ཅག་དེ་མེད་པ་ཆགས་པུ་ར་ཆགས་ས་ཅིག་བྱུང་མ་སོང་དཀོན་མཆོག་ད་བོད་ལ་བཏང་གི་མི་འདུག་བྱས་མི་འདུག་བོད་ལ་ཅིག་བཏང་བ་ནི་ངས་འགྲེལ་བཤད་པུ་ར་རྒྱག་དགོས་བསམ་སོང་ངས་དེ་ཚོ་དཀོན་མཆོག་སྤུན་ཀྱག་འདི་བྱེད་སྟངས་དེ་ཚོ། འོ་ནས་སྤོ་ར་ཏང་ཆ་ཚང་ཡིན་ཤག་ང་ལ་ཞུ་རྩིས་པོ་བྱེད་རོགས་ང་ཕ་འདྲ་པོ་འདྲ་རྐྱང་ཡོད་རེད་བ། ཁོ་ཚོ་ང་ཨ་ཞང་ཆུང་ང་ལབ་ཀྱི་རེད་ང་ལ། ང་ཚོའི་པཱ་ལགས་ཀྱི་སྐུ་མཆེད་བཞི་རེ་འབྱོར་ཕ་གི། འོ་ནས། སེང་གེ་ལགས། སངས་རྒྱས་ལགས་གཅིག་བྱས། འཆི་མེད་ལགས་གཅིག་བྱས། བདེ་ཆེན་ལགས་གཅིག་བྱས། དབྱངས་སྐྱིད་ལགས་གཉིས་འདི་བཞི་བྱས། ཨ་ནི་གཅིག་སྒྲོན་མཁན་དུང་བ་ཐུབ་བསྟན་ལགས་ལྔ། ཡོད་རེད། ཁྲ་ཁྲ་འདི་ཡོད་རེད། ཁྱོད་རང་པོ། དེ་ལ་ད་དེ་འདྲའི་ལྷག་དེ་རིན་པ་དང་ཁྱོད་བབ་ཁ་སྟོང་པར་བཏང་འགྲོ་དེ་རུང་ཕ་ནི་པ་ཡོད་ན་མོ་ར་བཏང་རྫིག་པོ་ཞིག་འགྲོ་ཡ་རུང་ཚོ། བདེ་བ་གེ་གེ་མ་རེད། དཀོན་མཆོག་འདི་སྐེམ་གཅིག་ང་ཚོ་ཡ་གེ་གི་སྤུན་ཀྱག་ཚོ་ཉོ་ཐུབ་ཡ་གི་དཔེ་ཤ་ཡོད་ཚོ། ལྷ་ས་ལ། ཁྱོད་རང་པོ། ད་ས་ཆ་དེ་བ་ལེན་ད། ལས་མ་སོང་འདི་འདྲའི་དེ་ལྷག་དེ་རེད་མ་གཏོགས། ཁོ་ཁེར་རྐྱང་ཁོ་བྱེད་སྟངས་སྐྱོ་དྲགས་པའི་རྐྱེན་གྱིས་པ་བ་དེ་ཤི་སོང་སྤང་འགྲོ། ད་དེ་ལ་གིར་ད་ངས་ཁྱེད་རང་ཚོ་ཡུ་ཊུབ་ངས་བླུག་གིར་ད་ལེགས་རེད་ད། དེ་ལབ་དགོས་རྒྱུ་མཚན་ཡོད་རེད་བ། རྒྱུ་མཚན་ཡོད་པ་དེ་ངས་ལབ་དགོས་རེད། ཁོས་བྱས་རྗེས་ཁྱོན་བྱས་མ་གཏོགས་རྐྱེན་གྱིས་སྡུག་ཅག་བཤད་བཤད་ཉིད་ཀྱིས་ཁོ་ལགས་ཁོ་རང་དེ་བྱས་རེད་བ། དཔེ་མ་སྲིད་མི་དེ་ཡོད་དམ་མི་ཁྱད་མཚར། ཁོ་རང་གི་གྲོགས་པོ་དེ་ལ་ཡ་དཔེ་ཤུར་ཤུར་བྱེད་དེ། གྲོགས་པོ་དེ་ངེད་ལ་ཤི་སོང་ཨ། ཁོ་རང་རྗེས་ལ་ཤི་ད། ལོ་བཞི་རྗེས་ལ་ཁོ་རང་ཤི་སོང་། ཨོ། ཁོ་ཤི་ནས་ངས་ཤིང་ལ་ཡ་དེ་མེ་རྒྱག་འགྲོ་མེད་ད་མི་སྡུག་དྲན་ཁོ་སྡུག་རེད། ཁོ་རང་ཚོ་གཉེན་བཟོས་ཚར་དོ། ཁོ་རང་ཚོ་སྔོན་ནས་དེ་ཁོ། དེ་ཕ་ནས་སུད་སི་ནས་ཁོ་ལེན་བྱམས་པ་དེ་ཁོ་ལེན་དེ་མི་སྤང་རོ་སྦྱོར་དེ་རུང་པ་ཆེན་རྫུན་མ་རེད་ཁྱེར་མཁན་ཁོ་སྒང་ཏོག་ལ་འགྲོ་བ་དེ་ངན། འོ་དེ་ཚོ་མཉམ་དུ་ཁ་མཐུན་ར་བྱས་ཞེ་པོ་བྱས་རེད་ཟེར་གང་ཞིག་ང་ནི་ཧ་གོ་མེད། མོན་གྷོ་རི་ནས་ཅིག་ཕུལ་རེད་ཞུ་ལ་ཡེ་དུ་ཁོ་རང་ཚོ་བཤད་ནས་ཕུལ་ནས་ང་རེད། ང་སྐད་བཏང་དགོས་རེད་བ། ཡ་རྡོ་རྡོ་ལགས་ཟེར་ད་བསྟན་རྡོ་རྗེ་ལགས་ཁྱེད་རང་པཱ་ལགས་དེ་རེད་དེ་རེད་ད་དེ་ཅི་བྱས། ང་ཚོ་ལ་གལ་སྲིད་ཁྲིད་རོགས། ང་ཁོའི་བུ་རོགས་ཡ། ཁོ་རང་ཚོ་ག་ཅི་འཁྲབ་རེད། དེ་ངས་ཡ་མེད་བཏང་ཞེས་ཡ་ཁོར་ཤེས་མེད། ག་ཅི་བྱེད་བར། རོགས་ལས་འགྲོ་ཁོར་མེད། ཨིན་ཕོར་མེ་ཤན་ཁོར་སྤྲད་དགོས་རེད་མ་དེ་ཚོས་ཧ་གོ་བར་ད་ངས་ད། དེ་འདྲའི་ནག་པོ་འདི་ཚོ་སྤྲད་མ་མིན། ཨ་ནི་ཁོ་ཡ་འདི་རྐུབ་ལ་ཤོར་ཏེ་འདི་མི་འདི་རྐུབ་ལ་ཁྱེར་མཁན་ཁོ། འདི་མི་འདི་ཡ་འཁྲབ་སྟོན་འཁྲབ་མཁན་འདི་འདྲ་རེད་དོ། ག་ས་གར་ཕྱིན། འདྲ་མི་འདྲ་འཁྲབ་བསྡད་མཁན་འདི་འདྲ་རེད་དོ། གྲྭ་པ་ལོངས་སྤྱོད་དེ། མ་མིན་མ་ནར་དོ་ཁོ་ཡ། ཡོད་མཁན་ཁ་ཤས་ཁོ་ལ་ཤོར་ཏེ་དོ། ཁོའི་དཔེ་ཆ་འདི་ཚོ་རག་གི་ཡོད་རྒྱུ་རེད། ཁ་ཤས་དོ་བ་ལ་དངུལ་གཡར་ཡ་དེ་འདྲ་གཡར་གི་ཡོད་རྒྱུ་རེད། ཁོ་ལ་ཤོར་ག་ཞིག་དོ། གང་ཅི་ཁོའི་དཔེ་ཆ་དེ་ཟ་དང་ག་རེ་དཔེ་ཆ་ཆགས་ཡོད་ག་ར་ཧ་གོ། དཔེ་ཆ་ག་ནས་སླེབས་ཡོད། འགོ་འཛུགས་མ་རག་མི་འདུག་སྤང་པོ་དེ། མི་ཆོག་པང་ཆོག་པང་ཆོག་ད་ཁྱེར་མཁན་དེ། ང་ཚོ་ཧ་གོ་ཚར་རེད། ཉི་མ་རྡ་རམ་ས་ལ་ནས་ངས་ཁོ་ཚོས་ཟེར་མི་དེ་ཡར་སླེབས་ཚར་བ། སྤང་ཤ་སུ་གུ་སྟེར་གོ། མ་བི་མ་ན་ཆོག་རེད། ད་དུང་མོ་ར་རྒྱག་ག་ཞིག་ཁོ་ཨ་བའི་རོ་རེད། ཁོ་རང་མགོ་ར་མོ་ཁོ་རང་དགོང་ཐོག་ཏུ་མོ་ར་རྒྱག་གི་རེད་བ་དང་། སྤང་པོ། ཆོག་པང་ཆོག་པང་ཆོག་ད་ཆོས་ཆོས་ཤི་ནོ་ཚེ་སོ། ཨོ་ད་དེ་པར་ཊི་འདྲ་བོ་ཆགས་ཡོད་རེད་བྱམས་པ་དེ་ཁོ་ཚོ། ཆོས་རིན་པོ། འོ་འདི་རེད་ད་གང་ལྟར་ང་ལ་འདི་ཁྱེད་ཀྱིས་འདི་ཡོད་མ་ད་འདི་ཚོ་ཁྲེག་གི་རྣམ་པ་ཚོ་གི་ཡང་དེ་མ་བསམ་པ་ཞིག་ཞུ་ཅིག་རག་གི་བས་རྩིས་མ་རྒྱབ་མ་ཤེས་ཨ་ན་ཤ་ར་ཅིག་མེད་ད་ཁྱེད་ཀྱིས་མེད། ངས་བཤད་དགོས་རྒྱུ་མཚན་གཅིག་ངས་ག་རེ་བཤད་ཟེར་སྔོན་མ་2015ལ་ཁོ་རང་བྱེད་དགོས་ལ་ཡ་དེ་ཁོས་འདི་ཏག་ཏག་བྱས་རེད་ང་ལ་103000སྤྲད་རེད་ང་ལ་སྦག་སྦག་ཉོས། སྦག་སྦག་103750འགྲོ་ཟེར་བ་ཞིབ་ཤང་ང་རེད་ད་ཡིན། འོ་འདི་གཅིག་པོ་རེད་ད། དེ་ནས་ཡོད་མ་རེད་ད་ཡིན་རེད། ཁྱེད་སྐད་མ་རེད། ཨ་ན་ཤར་གྱི་རོགས་པ་བྱེད་མ་མྱོང་། གཅིག་གང་ཆ། འོ་ཡ་ད་ཡིན། ཨ་ན་ཤར་གྱི་རོགས་པ་མེད་ད། ཁྱེད་སྐད་མེད། རྒྱ་200དེ་ཚོ་ཁྱེད་སྐད་མེད་རྫུན་མ་རེད་དེ་ཚོ་རྫུན་མ་རེད་རྒྱ་200ཟེར་དེ་ཚོ་ང་ཚོའི་ནས་འགྲིག་གི་རེད་ཕ། དེ་ཚོ་ག་སྐབས་སུ་ཁབ་ཚུགས་ཀྱི་དཔེ་ཤར་དེ་ཚོ་རེད། ཡིན་ནའི་ཚོང་རྒྱབ་འདི་བྱས་འདི་བྱས་ཅོ་ཅོ་འདི་བྱས་ན་ཡག་པོ་རེད་ངས་མ་རྩ་བཙུགས་ཅོ་ཅོ་འདི་བྱས་ཟེར་ད། དུས་ནམ་ཡང་སྐད་ཆ་ཡོད་མ་འདི་འཕྲད་དེ། ན་སྤང་གོ་ཁྱེར་མཁན་ཨ་རི་ཡོད་ལ་འདི་ལས་ཡོད་མ་རེད། ཁོ་ལས་ཡོད་མ་ཨ་རི་ཡོད་ལ་འདི་ལས་ཡོད་མ་རེད་སྤང་ཤང་འདི། ཡིན་པར་ཁོ་སྤང་གོ་ཁོ་ད། རྒྱ་གར་མཉམ་དུ་ཆང་ས་རྒྱག་ར་བ་ཁོ་ཁྱེར་གི། བོད་པ་བུ་མོ་རག་གི་ཡོད་མ་རེད་བ། སྔོན་མ་འདི་ནེ་པ་ལི་བྱས། རྗེས་ལ་རྒྱ་གར་བུ་མོ། ག་ར་འདྲ། ཞབས་འདྲེན་ཞུ་མཁན་འདི་རེད། ད་དུང་ཀུན་བདེ་གླིང་ཟེར་ཀུན་བདེ་གླིང་སྐྱག་པ་ཀུན་བདེ་གླིང་མ་རེད་ད་འདི་ཚོ་དྲན་སྤང་གོ་རེད་དེ། སྤང་གོ་ཀུན་བདེ་གླིང་ལ་ཡ་དེ་འདི་ཚོ་དྲན། འོ་འདུག་སེ་རེད། ད་དུང་མ་ཡིན་པའི་ཞིབ་ཅིག་དེ་བསླབ་བྱ་རེད་ཀྱི་ཁོ་ཨ་ཕའི་རོ་རེད་ཅེས་ཁོ་ཆོ་སོང་། ཨ་རེད་ད་ང་ད་ཁོ་ཆོ་དགོངས་པ་ངན་པ་ཡོད་སོང་དེ་གི་ཁོ་ཆོ་སོང་། ཅོ་ཅོ་དེ་དཔེ་ཆ་སྤྲད་མེད་ད་འདི་ཆུ་སྤྲད་མེད་ཨ་ནི་སྤུ་གུ་དེ་ལ་སྒོར་ག་ཚོད་རེད་སྤུ་གུ་དེ་ལ་སྒོར་མོ་1000རེ་སྤྲད་སོང་1000། ལོ་27ནས་སྒོར་མོ་1000ཞིག་སྤྲད་སོང་སྤུ་གུ་ལ། ཨ་ན་ཞེ་ར་ཞིག་སྤྲད་མ་ཡིན་ད་དེ་གི་ང་རེ་ཁྱོད་ནས། ཁྱོད་རང་ང་རྒན་མོར་རྒྱལ་གི་འདུག་ཁྱོད་རང་ད་དུང་འདི་SBIགི་ཨེ་ཀོན་དེ་འདི་ཁྱེར་ཤོག་ནམ་བར་ཁྱེར་ཤོག་ན། HDFCདེ་གཉིས་ཀ་ཁྱེར་ཤོག་ན། ཅོ་ཅོ་ངས་ཡ་ནས་བླུག་འོང་ལ། ཨ་བའི་རོ་རེད་མགོ་སྐོར་བཏང་། སྤང་གོ་ཆོག་མ། ས་ལ་ཤིང་བཟོ་ཐུབ་བསྟན་སྤུ་གུ་རང་རེད་སྤང་ཕྲུག་གོ། མི་འདི་རེད་ཁྱེར་གྱིན་དེ། ད་ང་ཚོ་ཨ་མ་གཅིག་རེད་མ་གཏོགས་ཁྱོད་རང་། ཡང་ཁོའི་པ་ཕ་དང་ངའི་པ་ཕ་སྤུན་ཀྱག་སྤུན་ཀྱག་པ་རོ་ཕ་གཅིག་མ་གཅིག་རེད། བསོད་ནམས་ཕུན་ཚོགས་པ་ཕ་དང་ངའི་པ་ཕ། ཁོ་རང་ནི་སྤུན་ཀྱག་ད་ཕ་གཅིག་མ་གཅིག་འདྲ་པོ་ཞིག་རེད་ད་བོད་ལ། འདི་ཡང་རྣམ་པ་ཚོ་མཁྱེན་དགོས་རེད་མ་གཏོགས་ཡང་། ད་གཞན་པ་འདི་ཚོ་ད་མ་རེད། གཞན་པ་ད་ཁེ་ཁེ་མ་རེད། ཨ་ཅག་པ་ཕ་ཁ་ཁ་རེད། ཨ་ད་སྤུ་གུ་དེ་པ་ཕ་ཁ་ཁ་རེད། འོ་དེ་འདྲ་འདྲ་པོ་རེད་ད་ཨ་མ་གཅིག་རེད་པ་ད་ང་རང་ཚོ། འདི་རེད་མ་གཏོགས་གཞན་གང་། ཨེ་འདྲ་འདྲ་པོ་ཞིག་རེད་ད་ད། ཨ་ནི་ལ་ཡ་སི་ཁེ་མི་འདུག་ད་འདི་མཐའ་མ་དེ་ཡིན། རྣམ་པ་ཚོ་ཚང་མས་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡོང་ནས། སོ་སོ་གི་སྤུན་ཀྱག་དུ་བ་ལྷག་བསྡད་ཀྱི་འདུག་ར་དེ་འདྲ་ཡ་ཁྱོད་ཚོ་ཕྱི་རྒྱལ་ར་ཡོད་པ་ཡིན་ན་རོགས་པ་བྱེད་ཐུབ་ན་ཡག་པོ་རོགས་གནང་། འོ་དེ་རེད། ཡིན་ནའི་སྤྲད་དགོས་ཡ་གལ་ཡོད་མ་རེད་ད། མ་རྩ་རོགས་གཡར་ཅིག་འདི་ཚོང་རྒྱབ་རོགས་པ་བྱེད་ན། འདི་ལྟེམ་ཤོས་རེད། ཁོ་རང་ཚོ་འདི་ག་ལ་ཅིག་བཟོས་ཅིག་ཡག་པོ་བྱུང་མེད་ན་ཁྱེད་རང་ཚོ་ཕར་རག་རོགས། ཕར་ལོག་རོགས། མ་བྱུང་མེད་ན་སྤུན་ཀྱག་རེ་བྱས་མེད་རེད་པ་དཀོན་མཆོག་འོ་ད། བསམ་བློ་དེ་ག་རེ་འཁྱོར་དེ་ཡིན་རོགས་པ་བྱེད་ཆོག་པ་དེ་ཡག་པོ་བྱེད་ཡོད་བསམ་བློ་འདི་འཁྱེར་ནས་རོགས་པ་བྱེད་པ་ལམ་འགྲོ་ནས་རྒྱུ་ཟེར། ཁོ་རང་ལ་ཡག་པོ་བྱུང་མ་རེད་ཁོས་ཕར་ལོག་ཡ་ཡིན་པ་རེད་པ་ཟ་གི་མ་རེད་པ་སུ་ཡིན་ནའི། འོ་དེ་སུ་སྤུན་ཀྱག་ཕ་མ་བྱེད་ཡིན་པ་ཡིན་ནའི་དཔལ་འབྱོར་ཐོག་ལ་ཡང་བལྟས་ཚེ་ཟེར་མ་འགྲོ་གི་རེད་བ། ཡང་སོ་སོའི་ཐོག་ནས་ཤུགས་བརྒྱབ་ནས་ཁང་པ་དེ་ལྟ་བུ་ར་ད་ཁང་པ་དེ་འདྲས་བྱེད་ཤག་སྙིང་རྗེ་བསམ་བསམ་བཏང་ནས་ད་ངས་བཟོ་བཅོས་བརྒྱབ་བྱེད་པ་ར་རྩེ་གྲ་ར་ད་དེ་རེད། ཁོང་ཚོས་མི་གཞན་དག་ལ་ག་རེ་རྒྱབ་ཡ། སོ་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 ནང་དང་དང་པོ་ཧྲག་ཏག་ཏག་བཟོས་དང་། ལོ་གཉིས་གསུམ་ཅིག་སླེབས་པ་ཡིན་ན་མཐོང་བསྡད་ཡོད་རེད། དེ་ཡིན་ནའི་ཧ་གོ་མེད་དང་པོ་འགྲོ་བསྡད་ཡོད་རེད། དེ་ཚོ་ཨ་ནི་གད་མོ་རུ་ཞིག་བྱེད་པ་དཔེ་རོ། གཞན་པའི་མི་ལ་གཞན་པའི་སོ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 ་སྐྱེ་དམན་འདྲ་བོ་དེ་ནང་མི་དེ་ཚོ་ཧྲག་ཏག་ཏག་བཟོས། སོ་སོ་སྤུན་ཀྱག་དེ་ཚོ་སྤང་རོགས་བཞག་འདི་ངས་མི་ཚེ་འདི་ནང་ད་ལན་ཐེངས་དང་པོ་རེ་མཐོང་སོང་། ང་ཚོའི་ཀུན་བདེ་ལེགས་ཀྱི་བྱེད་སྟངས་ཤིག་རེད་བ། འདི་ངས་ད་རེས་གད་མོ་ཤོར་བ་དང་། གད་མོ་ཤོར་བ་དང་འོ་འདི། ཕ་གི་མི་དེ་ལ་བལྟས་ནས་གད་མོ་ཤོར་བ་དང་། ངས་བྱེད་མཁན་མི་དེ་ལ། ཐེབས་ཆག་དེ་ལ། ཁོ་དེ་ལས་ཀ་བྱེད་དགོས་རེད་གོ། ང་ལ་མགོ་སྐོར་བཏང་ཞིག་ཁོ་ཅི་རིགས་འདི་འདོར་ཞིག་སྤྲད་ཀ་ཞིག་རེད། འདི་སྐྱེ་དམན་དེ་འདྲ་བོ་ཞུས་དང་། ཁྱེད་རང་པཱ་ལགས་ལ་རྔན་པ་བསྐུར་ཤག་ཁྲི་གཅིག་དེ་ཁྱེད་རང་ལ་སྤྲད་ཀྱི་རེད། ཁྱེད་རང་གི་པ་ཕ་རག་ས་ཞིག་དང་ཁོ་ལ་ཡོད་མ་རེད་ས་ཞིག་ད། འདི་ད་འདི་རེད་ཞབས་ཞུ་དེ་ད་རྫུན་མ་དྲང་མེད་རེད། ཨོ་འདི་འདྲའི་ད་ཡིན་རེད། བཀྲ་ཤིས་བདེ་ལེགས་རེད། གཅིག་བྱས་གཉིས་བྱས་ཟེར་ད་སྒྲུང་རེད། ཡོད་མ་རེད་ད། རྣམ་པ་ཚོ་མཁྱེན་པ་བྱེད་པ་ཡོད་མ་རེད་ད། ཨ་ན་ཤར་བྱོས་མ་རེད་ད། ཁོ་ཀླད་ཀོར་དུ་ར་གོ་མ་རེད་ད། གེ་གེ་ཡོད་མ་རེད་ད། ཨོ་ཁོ་བྱུག་ས་གཞན་པར་བྱུག་བསྡད་ཡོད་རེད་ཁོ། ཨོ་འདིར་ད། ཁོ་གཉིས་གཉིས་ཀ་ལ་ལྟ་སུ་ཡོད་མ་རེད་ཞུ་ཡ་ཡིན་ད་རེད་ད། ལོ་ནི་ཡང་ཡང་ལེགས་རེད། འགྲོ་ཡ་རེད། ད་ཕན་ཐོགས་དགོས་ཡ་གལ་ཡོད་མ་རེད་ད། ཕན་ཐོགས་པའི་སྐབས་སུ་ལ་ཕན་ཐོགས་མ་ཐུབ་ན། ད་ལོ་ཆེན་པོ་སླེབས་ནས་ཕན་ཐོགས་ན་ག་རེ་བྱེད་དགོས་དེ། སོ་སོ་སྤུ་གུ་ཡ་ཆེན་པོ་ཞིག་སྤུ་གུ་བྱེད་མཁན་ལས་སྤུ་གུ་བྱེད་ཀྱི་རེད་བ་དེ། འོ་ད་ད་ཐོ་ཐོབ་པས་ན། ངས་ད་ལྟ་སྤུན་ཀྱག་དེ་ཁོ་ཡ་འཐེན་ཐུབ་ན་ད་དེ་ལྷ་རྒྱབ་རེད། ཁོ་ཁོ་རང་ད་ལྟ་ལོ་50་54་སླེབས་ཡོད་རེད། ཡ་གི་ལས་ལས་ཀ་ཅིག་བྱེད་ག་རེ་བྱེད་ཅིག་ཁོ་རང་ཁོ་ཅིག་ཅིག་རེད་དཀྲུག་རོགས་ཉིན་ཅིག་འོ་དེ་འདྲས་སྤུན་ཀྱག་གཉིས་དེ་གི་ད་ལ་ཆུ་འདི་ཡོད་མ་རེད་ད། སེམས་ལ་འདི་བརྩེ་བ་འདི་ཡོད་མ། བརྩེ་བ་འདི་མེད་ཙང་རྐྱེན་གྱིས་ཁོ་ད་ལྟ་བར་འདི་འདྲ་ཤར་ཤར་གཡུག་ཞིག་ལ་བར་ད་ལྟ་ཁ་སང་ཉི་མ་ངས་འདི་འདྲ་ལབ་རྒྱུ་ཁོ་འདི་ཡ་ཐེངས་མ་རེད། མི་འདི་འདྲ་འཐེན་ནས་ག་རེ་བྱེད་ཟེར་གཡུག་ཞིག་ཟེར། འདི་ལ་མེད་སྤུན་ཀྱག་བྱེད་ཡོད་རེད། སྤུན་ཀྱག་གཉིས་ནམ་གཅིག་རེད་ད། ད་ཡིན་ནའི་ཞག་ཞིག་ལ་ལབ་ཀྱི་མེད་དེ། ལབ་ཉེ་ཁོ་རང་། ངས་ཅི་དེ་བཤད་རོགས། སུ་ཅོ་ཐེངས་མ་རེད་ཟེར་ཞག་ཞིག་ཟེར་ཁོ། མི་ཁྱི་འདྲ་བོ་ཞིག་འདུག་ཨ་ས། ཐབས་སྐྱོ་ར་འདི་འདྲ་ལབ་ཉེ། ད་ཡིན་ནའི་ག་རེ་ནས་བྱས་བྱས་རེད། ཁྱི་འདྲ་བོ་ཡིན་ནའི་ག་རེ་ནས་བྱས་རེད་ད་ཁོས་གི། ད་ཡིན་ནའི། ཁོ་རང་ཁོ་རང་བསམ་བློ་འཁོར་ཡ་ཞེ་དྲག་མི་འདུག་དེ་མི་འདུག་བྱས་མི་འདུག་ཁོ་རང་ཚོ་བསམ་བློ་བཏང་ནས་ཁོ་ཡ་འཐེན་རོགས་བྱེད་ན་འགྲིག་གི་རེད་ད། བསམ་བློ་བཏང་མེད་ན། ད་ང་ཚོའི་སྤུ་གུ་ལ་འདི་འདྲའི་ཕན་ཐོགས་ཡ་དེ་ཁྱོན་ནས་བྱེད་མ་མྱོང་། ད་ལྟ་བར་དུ་ཕྱི་རྒྱལ་བ་ལ་སུ་གཅིག་གིས་སྤུན་ཀྱག་ཕལ་ཆེར་མ་བྱེད་ཀྱི། གཞན་དག་སྤུན་ཀྱག་ཚོ་དཀོན་མཆོག་སྤུ་གུ་ལ་འདི་འདྲའི་བསྐུར་གི་འདུག་རྔན་པ་དང་ག་རེ་ཡིན་ནའི་དཀོན་མཆོག་ཕོན་དང་འདྲ་མ་འདྲ་བསྐུར་གི་འདུག་བ། དཀོན་མཆོག་གསུམ་དཔེ་སྐལ་བ་བཟང་པོ་འདི་ཚོ། ད་ང་ཚོའི་ལུས་འདི་ལ་སྤུན་ཀྱག་ས་རྒྱབ་ཀྱི་གཉིས་དེ་གི་ཕན་ཨ་ན་ཞེ་དྲག་ཞིག་ཐོགས་མ་སོང་། ད་ཐོགས་པ་གལ་མི་འདུག་ད་ཐོབ་པའི་སྐབས་སུ་ཐོབ་ཐུབ་མི་འདུག་ཙམ་པ་ད། ལོ་ཡར་སླེབས་དུས་ག་རེ་ཐོབ་པ་རེད། ཡིན་ནའི་ད་ཞུ་ཡ་ག་རེ་ན། ཁང་པ་འདི་ལས་རོགས་པ་ནི་གལ་ཆེ་ཐུབ་ཡོད་མ་རེད། ད་ཡིན་ནའི། ཨ་ལོ་སོ་མི་ལ་མ་བི་མ་ཤོར་ཞིག་ཅིག་བྱས་ཟེར་ཏེ་ཁྱོད་མ་ཤོར་ཁྱོད་ཁྱེད་རང་གཉིས་ཀ། ཡིན་ནའི་ནང་འདི་ན་ལ་ད་སླེབས་ངེས་བསམ་ཡས་ཞིག་འདི་རྩ་བ་ནས་ས་ཆ་ཡོད་མ་རེད། ཁྱེད་རང་གཉིས་ལ་འོ་ད་ག་རེ་ཞུ་ཡ་ཡིན། འོ་ཡ་ཁང་པ་རྒྱབ་ཐུབ་ཡ་གི་དཔེ་ཆ་རེ་བཏང་ཅིག་ཁང་པ་རེ་ཅིག་བྱས་ཡ་ཡིན་ན་ཡག་པོ་རེད། ཨ་ནི། སྤུན་ཀྱག་དེ་ཞིག་བསམ་ཤེས་ཡག་པོ་རེད། དེ་བྱེད་མ་ཐུབ་ནས་གལ་དགོས་ཀྱི་མི་འདུག་གང་ལྟར། དགོངས་དག་ཐུགས་བདེན་ཞུ་ཡ་ཡིན་ཁྱེད་རང་གཉིས་ཀ་ལ་ད། རྫུན་མ་མ་བཤད་རོགས་བྱེད། ཁྲམ་པ་མ་བཤད་རོགས་བྱེད། ཨ་ནི་ཡིན་ནའི་ཁང་པ་འདི་ན་བསྡད་ས་ས་ཆ་མི་འདུག་འོ་ད་ག་རེ་ཡིན། འོ་ད་མཐའ་མ་དེ་སྐད་ཆ་དེ་ཡིན། འོ་ལགས་སོ། ད་ལྟ་བར་དུ་ཁྱེད་ཀྱིས་ཕན་ཐོགས་མ་སོང་། ད་ཐོགས་མི་འདུག་ད་ཐོགས་ཡ་དེ་དུས་ཚོད་རྫོགས་ཤག་ང་རང་ལོ་60་རེ་ཡིན་ཟེར་ཡ་སླེབས་འགྲོ་གི་རེད། ད་དགོས་ཡ་གལ་ཡོད་མ་རེད། ལགས་སོ། མཐའ་མ་དེ་མ་ཤོད་ན་ཁང་པ་བཙོང་ཤག་རེད། ད་ག་རེད། སྒྲོམ་རྫོགས་རེད། ཁོ་རང་ཁོ་རང་ཧེ་ས་ཁོ་རང་སྤྲད། ང་རང་ཁྱི་ང་རང་ཁྱི་ད་ག་རེད། བྱས་མེད། བཀྲ་ཤིས་བདེ་ལེགས་རེད། ཁྱེད་རང་ཚོ་ལ་ཐོབ་ཐང་ཨ་ན་ཞེ་དྲག་ཅིག་ཡོད་མ་རེད། པེ་ཤ་ལྔ་ཅིག་ཐོབ་ཐང་ཡོད་མ་ཁྱེད་རང་ཚོ། ཨོ་ད་ནི་ང་རང་གཉིས་རེད། རྣམ་རྒྱལ་ལུས་སྤྲུལ། བསྟན་འཛིན་རྡོ་རྗེ་སྟབས་རྡོ་མཁར་བུ། བས། འདི་རེད་ད། ལགས་སོ། མཐའ་མ་སྐད་ཆ་འདི་ཡིན་ད་བས། གཞན་དག་སྐད་མེད། ཨོ་ཡ། སྤོ་རོ་ཆུ་གནམ་དགུ་བ་ནས་བསྡད་པ་ཡིན་ཏེ་ཕན་ཐོགས་མ་སོང་། ད་བཀྲ་ཤིས་བདེ་ལེགས་ཡིན། ཨོ་ལགས་སོ། ནང་མི་ཚང་མ་ལོ། ང་རང་ཚོ་བོད་པ་ཚང་མ་ད་སྐད་ཆ་ངས་དེ་ག་རེ་བཤད་མེད། འདི་ངས་ལ་ངས་མང་པོ་བཤད་ཚར་བ་ཡིན། ཨོ་ད་ག་རང་། ད་ད་རེས་མཐའ་མ་དེ་ལ་ང་རང་ནང་མིའི་ཐོག་ནས་སྐད་ཆ་ཅིག་བཤད་ནས་དུ་མཚམས་བཞག་པ་ཡིན་ད་ཞུ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་གང་གཟབ་གཟབ་གནང་རོགས་གནང་། སོ་སོ་སྤུན་ཀྱག་ཟེར་མཁན་དེ་ལ་བརྩེ་བ་སྤྲད་དགོས་ད། ཅིག་རོགས་པ་བྱེད་དགོས་ད། དཔེ་མ་སྲིད་འཇིག་རྟེན་འདི་ན་གལ་ཆེན་པོ་ཞེ་དྲག་རེད། དངོས་གནས་སོ་སོ་ཁོང་ཁྲོ་ག་ཚོད་ཟ་བ་ཡིན་ནའི་ཅིག་རོགས་པ་བྱེད་ཐུབ་པ་དེ་སོ་སོ་ཡག་པོ་དང་བྱེད་དགོས་ད། དངོས་གནས། འོ་བྱེད་མཁན་ཅིག་གིས་བྱེད་པ་རེད། མ་བྱེད་མཁན་ཅིག་ད་ག་ཚོད་བྱས་ནའི་བྱེད་མ་རེད་ཁོ་ན། ཁོ་ཁོ་རང་ཁོ་རང་ད་སོ་སོ་གི་བསམ་བློ་ཡིན་ར་ལ་ཐོན་ཡོད་མ་རེད། འོ་དེ་འདྲ་ཞིག་རེད། ཡིན་ནའི་ངས་གོང་དུ་བཤད་པ་ག་རེ་ཡིན་ནའི་འདི་པུ་ར་བདེན་པ་ཡིན་ད། རྣམ་པ་ཚོ་གཟབ་གཟབ་གནང་དགོས་ད། འོ་ལགས་སོ། ད་ག་རེ་བཀྲ་ཤིས་བདེ་ལེགས། གྲོགས་པོ་རྣམ་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ངེད་ཀྱི་ཞབས་བྲོ་བཏང་མཁན་དང་ངེད་ཀྱི་དེ་སྐད་ཆ་དང་གང་ཅིའི་ཐོག་ནས་ནི་ཚང་མ་དགའ་པོ་གནང་མཁན་དེ་ཚོ་ལ་ནི་དཔེ་མ་སྲིད་པའི་ཐུགས་རྗེ་ཆེ་གནང་། དུས་ནམ་ཡང་ག་བ་ང་ག་བ་ཕྱིན་མིན་ནི་སྨོན་ལམ་ཁྱེད་རང་ཚང་མ་ལ་ཡོད་ད། ང་ལ་འདི་ག་ཚོད་དགའ་རོགས་གནང་མཁན། ང་ལ་བྱམས་སྐྱོང་གནང་མཁན། ང་ལ་རོགས་པ་གནང་མཁན་དེ་ཚོ་ཚང་མ་ལ་ངས་སྐོར་ར་ག་ཚོད་ཕྱིན་མིན་ནི་ཁྱེད་རང་ཚང་མ་མིང་འདི་ཚོ་དང་ནི་ཁྱེད་རང་ཚོ་གི་རྣམ་ཤེས་འདྲ་བོ་འདི་ཚོ་པུ་ར་ངའི་ཀླད་པའི་ནང་བླུགས་བྱས་ངས་ཕྱིན་ཆད་སྨོན་ལམ་རྒྱག་གི་ཡོད་ད། འོ་ན་རྩ་བ་ནས་སེམས་ཁྲལ་མ་གནང་རོགས་བྱེད། ཁྱེད་རང་ཚོ་ཡིན་ནས་ཁྱེད་རང་ཚོ་སྤུ་གུ་དང་གང་ཅིའི་ཐོག་ལ་ནས་ཡག་པོ་ཡོང་ཡག་གི་སྨོན་ལམ་དེ་ངས་རྒྱབ་དང་རྒྱབ་བཞིན་པ་ཡིན། ག་དུས་ཕྱིན་པ་ཡིན་ན་ང་བསམ་བློ་འདི་འཁོར་དགོས་ད། ང་རང་རོགས་པ་གནང་མཁན་འདི་ཚང་མ་ལ་དེ་ཚོ་ཚང་མ་བསྡུས་ནས་འདི་ཚོ་ཚང་མ་ལ་ཡག་པོ་ཡོང་བ་ཤོག་ཟེར་ནས། མཆོད་རྟེན་བོད་སྐད་ལ་ད་མི་འགྱུར་དུ་འགྱུར་མཆོད་རྟེན་ཕྱིན་ཡོད་མེད་ནས་འདྲ། སྐྱེམས་གཉིས་པ་མཆོད་རྟེན་བྱང་ཆུབ་མཆོད་རྟེན་ཕྱིན་མེད་ནས་འདྲ། ང་རང་ཚོ་སྐྱེམས་དང་པོ་དེ་མཆོད་རྟེན་བྱང་ཆུབ་མཆོད་རྟེན་སྐོར་ར་རྒྱབ། གང་ཅི་སྨོན་ལམ་ཞིག་རྒྱབ་ཚར་དུས་ཁྱེད་རང་ཚང་མ་ཡོད་ཡོད་ད། བཀྲ་ཤིས་པ་དོན་འགྲུབ་པ་ཡོང་ཤོག་སྨོན་ལམ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། ཡ་ཡ། ད་ནི་བཀྲ་ཤིས་བདེ་ལེགས། རྡོབ་རྡོབ་དགའ་བོ་ས་གནས་སྦེལ་ཀོབ་ནས་ཡིན་པ་དེ་ནི་མ་ཚ་ཧ་གོ་རང་ཁོང་དང་ཞུས་ཚར་རེད། འདི་ནི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས།